ད་སེམས་ཅན་ཆོས་ཀྱི་མཚམས་དེ་ལ་ཕྱོགས་མཐུན་གྱི་དག་པ་བསྒོམ་པ། ཕྱོགས་མཐུན་གྱི་དག་པ་ཟེར་ཡ་དེ་ལ་གཤམ་ལ་ཡོད་རེད། ཡང་ཁ་སང་མཚོན་དོན་གྱི་དག་པ་ཅིག་ཁ་སང་ཞུ་རྒྱུ་ཞུས་ཡོད་རེད་དེ། འདུས་མ་འདུས་འདུས་ཧེ་རུ་ཀ་སྐུ་མདོག་མཐིང་ག་ཆོས་སྐུ་ལ་སྣང་ཡང་དབྱེ་བ་མེད་པ་ཟེར་ཡ་གི་དག་པ་དེ། དེ་ཚན་པ་དེ། བྲིས་པ་ཡོད་དུས་མ་འདོན་ནའི་ཆད་སྐྱོན་ཡོད་མ་རེད། འདོན་ནའི་ཡག་པོ་ཡོད་རེད། ད་དེ་ནས་ལུས་དཀྱིལ་བསྒོམ་པ་རེད། ལུས་དཀྱིལ་བསྒོམ་པ་ཕྱོགས་མཐུན་གྱི་དག་པ་བསྒོམ་པ་ཡང་གཤམ་ལ་ཡོད་རེད། And then, གོ་ཆ་བགོས་པ་ཟེར་ཡ་འདྲ་པོ་དེ་འདྲ་ས་བཅད་ཡོད། ད་ས་བཅད་མི་དགོས་པ་བྱས། ལུས་དཀྱིལ་བསྒོམ་པ་དེ་རེད། ང་རང་ཚོ་ཕྱི་ཡི་དཀྱིལ་འཁོར་བསྒོམ་པ་ལས་ལུས་དཀྱིལ་བསྒོམ་པ་དེ་ཟབ་པ་ཡོད་རེད། སྒྲུབ་གཞི་རྡུལ་ཚོན་དང་རི་མོ་བྲིས་པའི་འཁོར་ལོ་དེ་ལ་དམིགས་ནས་ཡར་བསང་སྦྱང་བསྐྱེད་ཆོག་བྱས་གཞལ་ཡས་ཁང་བཅས་བཞག་པ་དེ་ཕྱིའི་དཀྱིལ་འཁོར་རེད་པ། བྱས་ཙང་དེ་ལ་དམིགས་པ་ག་ཚད་གཏད་ནས། དེ་འདི་རེད། བདེ་ཆེན་གྱི་ཡེ་ཤེས་སྐྱེ་ཡ་ཡོད་མ་རེད། ཁོ་ལུས་མ་རེད་པ། ཁོ་ལ་དམིགས་པ་གཏད་དེ་ནས་རྩ་དབུ་མ་ནང་ཞུགས་ཡག་གི་རླུང་ཞུགས་ཡག་གི་ནུས་པ་ཡོད་མ་རེད། བྱས་ཙང་བཅོས་མ་ཉིད་ཀྱི་ངོ་བོ་དང་དེ་ནི་གདུལ་བྱའི་དབང་ལས་འདོད། དེ་ལས་བཅོས་མ་མ་ཡིན་པ་ལུས་ཀྱི་དཀྱིལ་འཁོར་བསྒོམ་པ་དེ་ཞེ་དྲག་གི་ཟབ་པོ་ཡིན་ཟེར་བ་རེད། ལུས་ལ་ལྷ་བཀོད་པ་ཙམ་གྱིས་ལུས་དཀྱིལ་རིག་གི་མ་རེད། དཔེར་ན་འཇིགས་བྱེད་ལྷ་13་སྐབས་སུ། མིག་གཉིས་སུ་གཏི་མུག་རྡོ་རྗེ། རྣ་བ་ཕྱག་ན་རྡོ་རྗེ། སྣ་རུ་ནཱ་གའི་སྙིང་པོ་ཟེར་བཀོད་རྒྱུ་ཡོད་དང་ཅི་ཤེས་ལྷ་བརྒྱད་བཀོད་རྒྱུ་ཡོད་རེད། དེ་ཚོ་མིག་སོ་སོ་སོ་ལ་ལྷ་བཅས་བཞག་པ་རེད་མ་གཏོགས། རང་གི་ལུས། རང་གི་ལུས་སྒྲུབ་གཞི་བྱས་ནས་དེ་ཡང་ལྷ་ལ། ཁོ་སྒྲུབ་གཞི་སྟོང་རྐྱང་བྱས་ནས་ལྷ་ལ་བཟོས་བཞག་པ་མ་རེད། ཕུང་པོ་ལྔ། དེ་བཞིན་གཤེགས་པ་རིགས་ལྔ་བསྒོམ་པའི་ལུས་དཀྱིལ། ཟེར་ཡ་འདྲ་པོ་དང་ཅི་ཤེས་རྩ་རྒྱུད་ན་སེམས་དཔའ་བརྒྱད་དུ་བསྒོམ་པ། ཡན་ལག་ཁྲོ་བོ་དབང་པོ་བསྒོམ་པ། ཁམས་བཞི་ཡུམ་བཞི་ལ་བསྒོམ་པའི་ལུས་དཀྱིལ། གསང་བ་འདུས་པའི་ལྷ་32ཀྱི་ལུས་དཀྱིལ་ཡོད་དང་། ཡོད་རེད་དེ། ལུས་དཀྱིལ་དེ་ལ་ལུས་ཀྱི་ཆ་ཤས་ཁོ་རང་ལྷ་བསྐྱེད་པ་རེད། རང་ཞེ་སྡང་རྡོ་རྗེ་སྐུ་མདོག་མཐིང་ནག་ནཱ་ག་དམར་བའི་ཞལ་གསུམ་ཕྱག་དྲུག་བསྐྱེད་དེ་ཡོད་རེད། ད། དེ་འདྲ་བསྐྱེད་ནས་རང་གི་ལུས་ཀྱི་དཀྱིལ་འཁོར་བསྐྱེད་འོང་དུས་ལུས་ལ་ལྷ་བཀོད་ཡ་དེ། སྤྱི་བོ་ནས་སྐྲ་ཚང་གི་བར་དུ་གཟུགས་ཀྱི་ཕུང་པོ་ངོ་བོ་ཨོཾ་ཡོངས་སུ་གྱུར་པ་ལ་རྣམ་སྣང་དཀར་པོ་བཀོད་པ་རེད། སྤྱི་བོ་ནས་སྐྲ་ཚང་གི་བར་དུ་རང་གི་གཟུགས་ཀྱི་ཕུང་པོ་དེ་ཡི་གེ་ཨོཾ་ལ་ཡི་ཚེ་རྣམ་སྣང་བསྐྱེད་བཞག་པ་རེད། སྐྲ་ཚང་ནས་མགྲིན་པའི་བར་དུ་ཚོར་བའི་ཕུང་པོ་དེ་འོད་དཔག་མེད་ལ་བསྐྱེད་བཞག་པ་རེད། མགྲིན་པ་ནས་སྙིང་གའི་བར་དུ་རྣམ་ཤེས་ཀྱི་ཕུང་པོ་དེ་མི་བསྐྱོད་པ་ལ་བསྐྱེད་བཞག་པ་རེད། ཇི་ལྟར་ཕུང་པོ་ལྔ་རགས་པ་ཁོ་རང་རགས་པའི་རྡོག་རྡོག་ཁོ་རང་ལྷ་བསྐྱེད་བཞག་པ་རེད་མ་གཏོགས་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ཡོད་མ་རེད། ད་ནང་བཞིན་སྙིང་ག་ནས་ལྟེ་བའི་བར་དུ་ལུས་ཀྱི་ཚོར་བའི་ཕུང་པོ་ངོ་བོ་སྲོག་ཡོངས་སུ་གྱུར་པ་ལས་རིན་ཆེན་འབྱུང་ལྡན། ལྟེ་བ་ནས་གསང་གནས་ཀྱི་བར་གྱི་འདུ་བྱེད་ཀྱི་ཕུང་པོ་ངོ་བོ་ཧ་ཡོངས་སུ་གྱུར་པ་དོན་ཡོད་གྲུབ་པ། ཕུང་པོ་ལྔ་རིགས་ལྔ། ད་ནང་བཞིན། མིག་ཏུ་མེ་ལོང་གི་རང་བཞིན། མིག་རིལ་ཁོ་རང་ཡང་། འདི་རེད། ས་སྙིང་ལ་བསྐྱེད། མིག་གི་སྒོ་རུ་གཟུགས་ལུས་ཀྱི་གཟུགས་ཀུན་རང་བཞིན་དེ་གཟུགས་རྡོ་རྗེ་མ་ལ་བསྐྱེད། ད་ག་ནང་བཞིན་ཅི་ཤེས་སུ་བསྐྱེད་དང་བསྐྱེད། ད་ག་ནང་བཞིན་ཨ་ནི། ཁྲོ་བོ་བཅུ་བསྐྱེད་འོང་དུས་ལག་པ་གཡས་ལ་གཤིན་རྗེ་གཤེད། ལག་པ་གཡོན་ལ་གཞན་གྱིས་མི་ཐུབ་པ། ལག་པ་གཡས་ལ་དེ་ཡི་ངོ་བོར་བསྐྱེད། ལག་པ་གཡས་ལ་དེ་ཡི་ངོ་བོ་ལག་པ་ཁོ་རང་ཡང་གཤིན་རྗེ་གཤེད་ལ་བསྐྱེད། དེ་འདྲ་ཡིན་ཙང་ཤ་དང་རྩ་དང་རྒྱུས་པ་དང་ཁྲག་དང་དེ་ནང་ལ་ཡོད་ཡག་གི་པའི་རྡོག་རྡོག་ཁོ་རང་སྒྲུབ་གཞི་བྱས་ནས་ལྷ་ལ་བསྐྱེད་པ་ཡིན་ཙང་ལུས་དཀྱིལ་དེ་ཏོག་ཙམ་རགས་པ་འདྲ་ཅིག་རེད། དེ་ལས་བདེ་མཆོག་གི་དེ་ཟབ་པ་ཡོད་རེད། ད་འཇིགས་བྱེད་ཀྱི་དེ་ལུས་དཀྱིལ་མ་རེད་གསུངས་རེད་བ། མ་རེད། ད་གསང་འདུས་ཀྱི་དེ་ལུས་དཀྱིལ་རེད་བ། རེད་དེ་ཡང་ལུས་ཀྱི་ཆ་ཤས་ཁོ་རང་རང་ལྷ་ལ་བསྐྱེད་པ་ཡིན་ཙང་བདེ་མཆོག་གི་སྐབས་སུ་ལུས་ཀྱི་ནང་གི་རྩ་ཁམས་གཉིས་པོ་དེ་ལྷ་ལ་བསྐྱེད་ཙང་དེ་ཟབ་པ་ཡོད་རེད་གསུངས་ཤག་ད་དྲིལ་བུ་ལྷ་ལྔ་གི་མ། དྲིལ་བུ་ལུས་དཀྱིལ་བསྐྱེད་ཡ་དང་། ལཱུ་ཡི་པའི་ལུས་དཀྱིལ་བསྐྱེད་སྟངས་གཅིག་པ་རེད། ད་ལཱུ་ཡི་པའི་ལུས་དཀྱིལ་ཡོད་རེད་གཅིག་པ་རེད་དེ་ཡང་ལུས་དཀྱིལ་གྱི་དབང་ཡོད་མ་རེད། ལཱུ་ཡི་པའི་ལུས་དཀྱིལ་གྱི་དཀྱིལ་འཁོར་དུ་སློབ་མ་བཅུག་ནས་དབང་གནང་ཡ་ཡོད་མ་རེད། དྲིལ་བུ་ལུས་དཀྱིལ་ལ་སློབ་མ་བཅུག་དབང་གནང་ཡ་ཡོད་ཡིན་ཙང་དེ་དབང་ཞུ་རྒྱུ་ཡོད་ཙང་རིམ་གཉིས་བསྒོམ་པ་ལ་དབང་འགྲོ་དུས་ཞེ་དྲག་གི་ཡག་ག་ཡོད་རེད། ད་དྲིལ་བུའི་ལུས་དཀྱིལ་གྱི་སྐབས་སུ། ལུས་ཀྱི་དཀྱིལ་འཁོར་བསྐྱེད་ལུགས་དེ་ལ། ལུས་ཀྱི་ཆ་རགས་པ་རྟེན་གཞལ་ཡས་ཁང་དུ་བསྐྱེད། ཆ་ཕྲ་མོ་བརྟེན་པ་ལྷ་ལ་བསྐྱེད་ཡ་དེ་གཅིག་པ་རེད། གསང་འདུས་ལས་ཆ་རགས་པ་གཞལ་ཡས་ཁང་དུ་བསྐྱེད། ཆ་ཕྲ་མོ་ལྷ་ལ་བསྐྱེད། ལཱུ་ཡི་པ་ལས་ད་ག་རེད། རེད་དེ། ལཱུ་ཡི་པ་ཁོ་གཉིས་བར་དབང་ཡོད་མེད་ཀྱི་ཁྱད་ཅིག་ཡོད་རེད། ད་དྲིལ་བུ་ལུགས་བསྐྱེད་བྱས་ནས་བསྐྱེད་སྟངས་དེ་མར་བཤད་ན་ད་དབང་ཞུ་ཚར་རེད་བ། དབང་ཡོད་རེད་ཞུ་ཚར་རེད། དེ་ཡིན་ཙང་ལུས་དཀྱིལ་མར་བསྐྱེད་ཡོང་དུས། ཆ་རགས་པ་རྟེན་གྱི་དཀྱིལ་འཁོར་དུ་བསྐྱེད་ཡོང་དུས་རྟེན། ག་རེ་ཡོད་རེད་ཟེར་ན་གཞལ་ཡས་ཁང་གི་རྟེན་དེ་ལ་ཁ་སང་བསྐྱེད་ཡག་དེ་ག་རེ་བསྐྱེད་པ་ཟེར་ན། འོག་ཏུ་རླུང་གི་དཀྱིལ་འཁོར། སྲུང་སྐུད་ནང་ལོགས་ལ། རླུང་གི་དཀྱིལ་འཁོར་རྒྱ་ཆེན་ཤིན་ཏུ་ཆེ་བ་བསྐྱེད། དེའི་སྒང་ལ་མེ་ཡི་དཀྱིལ་འཁོར། དེའི་སྒང་ལ་ཆུ་ཡི་དཀྱིལ་འཁོར། ས་ཡི་དཀྱིལ་འཁོར། ཨ་ནི། དེའི་སྒང་ལ་རི་རབ་བྱས་ནས་བཅད་ཡོད་དང་། རི་རབ་སྒང་ལ་པདྨ། འོ་འདབ་མ་64་བྱས་པ་གཅིག་བྱས། སྣ་ཚོགས་རྡོ་རྗེ་བྱས། འོ་དེ་ཡི་སྣ་ཚོགས་རྡོ་རྗེ། འོ་དེ་ཡན་ཆད་དེ་འདི་རེད། གཞལ་ཡས་ཁང་གི་པའི་རྟེན་གཞལ་ཡས་ཁང་། དེའི་སྒང་ལ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་བྱས། འོ་དེ་བྱས་ཏེ་རྟེན་ལྷ་ཡི་དཀྱིལ་འཁོར་དེ་རེད། རྟེན་དེ་རེད། རྟེན་གྱི་དཀྱིལ་འཁོར་དེ་རེད། ལུས་རགས་པ་དེ་ལ་བསྐྱེད་དགོས་རེད། རྟེན་ལུས་ཕྲ་མོ་བརྟེན་པ་ལྷ་ཡི་དཀྱིལ་འཁོར་ལ་བསྐྱེད་ཡ་དེ་ཨ་ནི་གཙོ་བོ་གི་སྐུ་ལ་སྐུ་ཡི་ཆ་ཤས་སོ་སོ་ལ་ལྷ་བཀོད་དགོས་རེད། གསང་འདུས་ལ་འབྱུང་བཞི་དཀྱིལ་འཁོར་རེ་རེ་ཞིག་ད་ཡོད་མ་རེད། ད་འདི་ལ་ཡོད་དེ་ད་དེ་ལུས་དཀྱིལ་བསྐྱེད་དགོས་རེད། ད་ཨ་ལས་དང་པོ། རང་ད་ལྟ་འདི་རེད་བ། འོ། རི་རབ་དང་གཞལ་ཡས་ཁང་དང་ལྷ་དང་གང་ག་བསྐྱེད་ཚར་རེད་བ། བསྐྱེད་ཚར་རེད། ད་ལྟ་ཕྱི་ཡི་དཀྱིལ་འཁོར་རེད། འོག་གི་འབྱུང་བཞི་དཀྱིལ་འཁོར་དེ་ཕྱི་ཡི་དཀྱིལ་འཁོར། ལུས་དཀྱིལ་མ་རེད། དེ་མིན་པ་ཡིན་ཙང་གཞལ་ཡས་ཁང་ཡང་ཕྱི་དཀྱིལ་རེད། ལུས་དཀྱིལ་མ་རེད། དེ་མིན་པ་ཡིན་དུས་ད་ཧེ་རུ་ཀ་འདུག་སེ་ཡར་བཞེངས་ནས་བསྡད་ཡོད་ཙང་ཧེ་རུ་ཀ་རྐང་པ་གཉིས་བགྲད་པ་གཞུ་ཡི་དབྱིབས་སུ་ཡོད་པ་ཡོངས་སུ་གྱུར་པ་ལས་འབྱུང་བ་རིམ་བཞིན་རླུང་བཞི་ཡུལ་ཅན། ཨ་ལས་དང་པོ་དེ་རེད། འདོན་པ་ཁོ་རང་ནས་མར་བལྟས་ན། ཧེ་རུ་ཀའི་ད་རྐང་པ་གཉིས་རྐང་པ་ཞབས་གཡས་དེ་ཕར་བརྐྱངས་གཡོན་ཡར་བསྐུམ་ནས་ཡིན་ནའི་འདུག་སེ་བསྡད་ཙང་མདའ་གཞུ་ནང་བཞིན་མདའ་གི་གཞུ་དེ་འདྲ་ཅིག་ཡོད་རེད་བ། གཞུ་ཡི་དབྱིབས་འདྲ་པོ་དེ། དཔེ་རྣམ་པ་ཀུན་ཏུ་མཚུངས་ཀྱི་མ་རེད། ཆ་ལམ་ཙེ་ལམ་ཙེ་འདྲ་ན། ཞབས་གཉིས་པོ་དེ་འདུག་སེ་བགྲད་ནས་ཡར་བཞེངས་དེ་ཡོད་ཡིན་ཙང་། གཞུ་བཙུགས་བཞག་པའི་བཟོ་འདྲ་ཅིག་ཡོད་རེད་དང་། དེ་ཡིན་ཙང་ཞབས་གཉིས་པོ་དེ་ལ་རང་འདྲ་གཉིས་པ་ཆད། ཞབས་ཁོ་རང་རང་མ་ཆད་ནས་ཞབས་མེད་པ་བྱེད་རྒྱུ་ཡོད་མ་རེད། ལྷ་གི་ཞབས་དེ་ལ་རང་འདྲ་གཉིས་པ་ཅིག་མ་ཆད། རང་འདྲ་གཉིས་པ་ཆད་སྟངས་དེ་བས་བྱས་ཡོང་བ་དཔེར་ན་མཆོད་མེ་འདྲ་སྤར་བཞག་ཡོད་ས་ལ་སྤོས་འདྲ་ཅིག་ཁྱེར་མཆོད་མེ་སྒང་དུ་སྤར་དུས་ཨ་ལས་མེ་གཅིག་འབར་གི་རེད། སྤོས་དེ་ཕར་ཁྱེར་དུས་མེ་གཉིས་རེད་ཡོང་གི་རེད། དེ་ག་ནང་བཞིན་མར་མེ་གཅིག་ལས་གཉིས་ཆད་ཟེར་ཡ་ནང་བཞིན། ཨ་ལས་དང་པོ་པའི་གཞལ་ཡས་ཁང་ཧེ་རུ་ཀ་ཞབས་བརྐྱང་བསྐུམ་བགྲད་ནས་བཞུགས་ཡོད་རེད། ད་དེ་ལས་རང་འདྲ་གཉིས་པ་ཅིག་ཆད་ཡོང་དུས་ཞབས་གཉིས་མར་ཆད་ཡོང་རྒྱུ་རེད། ཞབས་གཉིས་པ་དེ་ཆད་མི་གི་འབྱུང་བ་རིམ་བརྩེགས་ཀྱི་རླུང་དེ་ལ་ཐིམ་དགོས་རེད། འབྱུང་བ་རིམ་བརྩེགས་ཁ་སང་དང་པོ་མི་གི་སྲུང་འཁོར་གྱི་ད་ལྟ་འོག་གི་སྣ་ཚོགས་རྡོ་རྗེའི་ས་གཞིའི་ཐོག་ལ། ཡམ་ལ་སྔོན་པོ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྔོན་པོ་གཞུ་ཡི་དབྱིབས་ཅན་རླུང་གི་དཀྱིལ་འཁོར་ཆེན་པོ་ཞེ་པོ་ཅིག་མི་ག་ཡོད་པ། འོ་དེ་ལ་མར་ཐིམ་དགོས་རེད། དེ་ལ་མར་ཐིམ་པ་ཡིན་ཙང་ད། རླུང་གི་དཀྱིལ་འཁོར་ཁ་སང་ཡོད་པ་དེ་གིས་ལྷན་ཅིག་བྱེད་རྐྱེན་བྱས། རང་གི་ཞབས་གཉིས་པོ་དེ་མར་ཐིམ་པ་དེ་གིས་ཉེར་ལེན་བྱས། ཁོ་གཉིས་ཚོགས་པའི་རྐྱེན་གྱིས་སྐད་ཅིག་གཉིས་པ་དེ་ལུས་དཀྱིལ་གྱི་རླུང་དཀྱིལ་རེད་གསུངས་པ་རེད། སོ། ད་ལི་དཔེ་འདྲ་བཤད་ན། སྣམ་བུ་དཀར་པོ་ཡོད་དང་རས་དཀར་པོ་ཡོད་དང་རས་དཀར་པོ་བྱས། ཚོས་དམར་པོ་ནང་བཅུག་བཞག་ན་ཁོ་དམར་པོ་རེད་འགྲོ་གི་རེད། ད་རས་དཀར་པོ་དེ་གིས་ལྷན་ཅིག་བྱེད་རྐྱེན་བྱས། ཚོས་དམར་པོ་དེ་ཉེར་ལེན་བྱས། ཨ་ནི་ཁོ་གཉིས་གཉིས་འཛོམས་ཡོང་དུས་རས་མེད་ན་ཚོས་རྒྱག་ས་ཡོད་མ་རེད། ཚོས་མེད་ན་རས་དམར་པོ་རེད་ཡ་ཡོད་མ་རེད། བྱས་ན་ཁོ་ལ་ཚོས་དེ་རྒྱག་བཞག་དུས་རས་དེ་དམར་པོ་རེད་ཡོང་གི་རེད། དེ་ན་ཁོ་ལ་རྒྱུ་གཉིས་དགོས་རེད། རྒྱུ་གཉིས་ཡོད་ས་ནས། རས་དམར་པོ་དེ་ལ་བྱེད་ཀྱི་ཡིན་ན་རས་དང་ཚོས་གཉིས་ཀ་ལོ་ཉེར་ལེན་རེད། ཁོ་རའི་ངོ་བོ་འགྱུར་སོང་བ་རེད། རས་དེ་ཡིན་ནའི་གསུང་ཚུལ་གཅིག་ལ་ད། འདི་ཡོད་རེད། གཞལ་ཡས་ཁང་སྔར་བསྒོམས་པ་དེ། ལྷན་ཅིག་བྱེད་རྐྱེན་བྱས་རང་གི་ལུས་ཀྱི་ཆ་ཤས་ཐིམ་པ་དེ་ཉེར་ལེན་ཡིན་གསུང་གི་ཡོད་རེད། ཡང་བླ་མ་འགའ་ཤས་ཀྱིས་གསུང་ཡག་ལ་ལུས་ཀྱི་ཆ་ཤས་ཐིམ་པ་དེ་ལྷན་ཅིག་བྱེད་རྐྱེན་ཡིན། སྔར་ཡོད་པ་དེ་ཉེར་ལེན་ཡིན། དེ་ཡང་དངོས་གནས་དྲང་གནས་ཡིན་པའི་བཟོ་འདྲ་ཅི་ནས་རེད་ད། ཁོ་མི་འདྲ་ལས་ཀ་ཡི་རེད་ཡ་ཡོད་མ་རེད། ད་གི་ཡོད་པ་ད་ག་རང་རེད། ད་དེ་ལ་ལུས་ཐིམ་པའི་རྐྱེན་གྱིས་ཁོ་ལུས་དཀྱིལ་རེད་འགྲོ་བ་མ་གཏོགས། ངོ་བོ་ཁོ་ར་ཡིན་ཙང་རིགས་འདྲ་ཁོ་ར་ཡིན་ཙང་། ཡིན་ནའི་ཉེར་ལེན་ལྷན་ཅིག་བྱེད་མིང་བཏགས་ཡ་དེ་ལ་གོ་བ་ཅི་ནས་ཡོད་ཀྱི་རེད་པ། གོ་ས་ཡོད་དགོས་ཡ་ག་རེ་རེད་ཟེར་ན་ལུས་དཀྱིལ་ལུས་དཀྱིལ་ཟེར་གཙོ་ཆེ་བ་ལུས་ལ་གོ་དགོས་པ་ཡིན་དུས་ད་གི་དེ། ཕྱི་དཀྱིལ་གཞལ་ཡས་ཁང་རེད། ད་ལུས་དཀྱིལ་ཐིམ་པའི་སྐབས་དེ་ལུས་དཀྱིལ་རེད་ཡོང་དུས་ལུས་དེ་གཙོ་ཆེ་བ་ཡིན་དུས་ལུས་དཀྱིལ་ཟེར་གྱི་ཡོད་རེད། ལུས་དེ་ཉེར་ལེན་ཟེར་གྱི་ཡོད་རེད། ད་རྐང་པ་གཉིས་པ་དེ་མི་གའི་རླུང་དེ་ལ་ཐིམ་ནས་ད་རླུང་གི་དཀྱིལ་འཁོར་དེ་ད་གི་ལུས་དང་མ་འདྲེས་པ་རེད། ད་ལུས་དང་འདྲེས་སོང་བ་ཡིན་དུས་ལུས་དཀྱིལ་གྱི་རླུང་དཀྱིལ་རེད་སོང་བ་རེད། ལགས། ད་རིན་པོ་ཆེ་ཆགས་སོང་། འདི་ལ་བཤད་རྒྱུ་མང་པོ་བྱས་སོང་བ། བཤད་ཡག་གཅིག་ལས་ཡོད་མ་རེད། ལགས། ཞབས་གཉིས་ཕར་འདུག་བརྐྱང་བསྐུམ་བྱས་བགྲད་བསྡད་པ་ལས་རང་འདྲ་གཉིས་པ་ཅིག་ཆད་ནས་ས་མི་གའི་རླུང་གི་དཀྱིལ་འཁོར་དེ་ལ་ཐིམ་པའི་རྐྱེན་བྱས་ནས་ད་གི་རླུང་གི་དཀྱིལ་འཁོར་དེ་ལུས་དཀྱིལ་མིན་པ་ལ་ད་རང་གི་ལུས་དང་འདྲེས་ནས་ལུས་དཀྱིལ་རེད་སོང་བ་རེད་བ། ད་དེ་རང་རེད། མདོར་བསྡུས་ན་ད་དེ་ནང་བཞིན་གང་ག་ལ་འགྲོ་གི་རེད། ད་ལྟོ། ཡང་འདི་རེད། སུམ་མདོ་གྲུ་གསུམ་ལས། མི་བརྗེད་ཟུར་གསུམ། ལ་དོན། ད་རྐང་པ་གཉིས་ཀྱི་སྟོད་དེ་བརླ་གི་མཚམས་ལ་གྲུ་གསུམ་རེད་བ། གྲུ་གསུམ་རེད་བ། གྲུ་གསུམ་ཡིན་ཙང་བརླ་གི་མཚམས་དང་། འདི་ལྟོ་བའི་འོག་གི་དེ་གྲུ་གསུམ་ཡོད་ས་དེ་ནས་དེ་ལས་རང་འདྲ་གཉིས་པ་ཅིག་ཆད་ནས་མར་མི་གི་རླུང་དཀྱིལ་སྒང་གི་མེ་དཀྱིལ་གྲུ་གསུམ་དེ་ལ་ཐིམ་ནས། ད་ཁོ་གཉིས་འདྲེས་པའི་རྐྱེན་གྱིས་མེ་ཡི་དཀྱིལ་འཁོར་དེ་ལུས་དཀྱིལ་ལ་གྱུར་སོང་བ་རེད། ད་ལྟོ་བ་ཟླུམ་པོ་ལས། ད་ལྟེ་བའི་ལྟོའི་ཆ་དེ་ནས་བྲང་ལ་མ་སླེབས་བར་དུ་གི་གྲོད་ཁོག་དེ་རིལ་རིལ་རེད་པ། བྱས་ཙང་གྲོད་ཁོག་དེ་སྒོར་སྒོར་རེད། ལྟོ་བ་དེ་ཟླུམ་པོ་ཡིན་ཙང་ལྟོ་བ་ཟླུམ་པོ་དེ་ལས་རང་འདྲ་གཉིས་པ་ཅིག་ཆད་ནས་མི་གའི་ཆུ་དཀྱིལ་ཟླུམ་པོ་དེ་ལ་ཐིམ་ནས་ཆུ་དཀྱིལ་དེ་ལུས་དཀྱིལ་ལ་གྱུར། སྙིང་ག་གྲུ་བཞི་ལས་ས་དཀྱིལ་གྲུ་བཞི། སྙིང་ག་ཁ་ཐུག་དེ་བར་ཁོང་ལེབ་ལེབ་རྒྱབ་ལེབ་ལེབ་གཡས་གཡོན་མཆན་ཁུང་འོག་ནས་ལེབ་ལེབ་རིལ་པོ་ཅིག་རེད་པ། ད་གྲུ་བཞི་འདྲ་ཅིག་རེད་པ། དེ་འདི་ལས་རང་འདྲ་གཉིས་པ་ཆད་ནས་མི་ག་ས་ཡི་དཀྱིལ་འཁོར་གྲུ་བཞི་དེ་ལ་ཐིམ། ས་དཀྱིལ་དེ་ལུས་དཀྱིལ་ལ་གྱུར། རང་འཁོར་ལོ་བདེ་མཆོག་ལ་ཤ་དང་རུས་པ་དང་ཁྲག་ཡོད་མ་རེད། ཡོད་མ་རེད་དེ་རང་ཐ་མལ་པ་ལ་ཡོད་དགོས་རེད་བ། ཐ་མལ་པའི་ལུས་དེ་ལ་ཤ་ཁྲག་རུས་པ་ཡོད་རེད། ཐ་མལ་པའི་ལུས་དེ་སྟོང་སྦྱང་བྱས་ཚུལ་སྦྱངས་ཚར་རེད་དེ། སྦྱང་གཞི་གི་ཐ་མལ་ལུས་དེའི་ངོ་བོ་དེ་ད་ལྟ་བསམ་བློ་གཏོང་དགོས་རེད། ཡིན་རྒྱུ་དེ་མ་དག་པའི་ཐ་མལ་པའི་ལུས་མེད་པ་དག་པའི་ལུས་ཡིན་པ་བྱས། དེ་ཡིན་ཙང་ད་ལུས་ལ་ཆ་ཤས་ཚུལ་ཡོད་པ་བྱས། སྒལ་ཚིགས་ཡོད་པ་བྱས། སྒལ་ཚིགས་ཇི་ལྟར་སྒལ་ཚིགས། ཚིགས་ཆེན་ག་རེ་17་རེད་པས། ཚིགས་གཅིག་ཡོད་རེད། སྒལ་ཚིགས་དེ་རྒྱ་ལུགས་ནས་ཚིགས་རྩ་ཁ་རྩ་ཞོར། སྒལ་ཚིགས་དེ་ལས་རང་འདྲ་གཉིས་པ་ཆད་ནས་ཨ་ནི་རི་རབ་ལ་ཐིམ། རི་རབ་དེ་ལུས་དཀྱིལ་ལ་གྱུར། སྤྱི་བོ་ལོངས་སྤྱོད་ཀྱི་འཁོར་སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32་ཡོད་རེད། རྩ་འདབ་32་ཡོད། རྩ་འཁོར་དེ་ལས་རང་འདྲ་གཉིས་པ་ཆད་ནས་རི་རབ་ཀྱི་སྟེང་གི་སྣ་ཚོགས་པདྨའི་གདན་ཆེན་པོ་དེ་གཞལ་ཡས་ཁང་གི་གདན་གྱི་པདྨ་དེ་ལ་ཐིམ། ད་ལུས་མདོག་སྔོ་དབྱེར་མེད་དང་ཕན་ཚུན་མཉམ་ཟེར་བྱས་པ་རེད། རང་གི་ལུས་དེ་ཚད་རྒྱག་གི་ཡིན་ན་ཡར་རིང་ཐུང་འདོམ་པ་གང་ཡོད་རེད། གཟུགས་ཆེ་ཆུང་། ཕར་ལག་པ་བརྐྱང་གི་ཡིན་ནའི་འདོམ་པ་གང་ཡོད་རེད། བྱས་ཙང་ཕར་ལའི་འདོམ་པ་གང་ཡར་ལའི་འདོམ་པ་གང་ཡིན་ཙང་དབྱེར་མེད་དང་ཕན་ཚུན་མཉམ་པའི་སྐུ་རེད། དེ་ཡིན་ཙང་གཞལ་ཡས་ཁང་གྲུ་བཞི་འདུག་ཚད་རྒྱག་ནས་ཆ་ཆེན་བརྒྱད། ཕར་ཚད་རྒྱག་ནས་ཆ་ཆེན་གྲུ་བཞི་ཏག་ཏག་རེད་བ། དེ་ཡིན་ཙང་ལུས་དབྱེར་མེད་དང་ཕན་ཚུན་མཉམ་པ་དེ་ལས་ད་དོན་དག་ཡང་ནི་ལུས་ལས་རང་འདྲ་གཉིས་པ་ཆད་རྒྱུ་རེད། རང་གི་ལུས་ལས་རང་འདྲ་གཉིས་པ་ཆད་ནས་དེ་བས་བསམ་བློ་གཏོང་གི་ཡིན་ན། དབྱེར་མེད་ཕན་ཚུན་ཆད་ས་རག་ཆད་བདེ་པོ་ཡོད་མ་རེད། གསང་འདུས་ནང་བཞིན་ལུས་མདུན་རྒྱབ་དང་གཡས་གཡོན་ཆད་བཞག་ན་ཡག་པོ་ཡོད་རེད། མདུན་དེ་ལས་རང་འདྲ་གཉིས་པ་ཆད་ཤར་ལ་ཐིམ། གཡས་ལས་ཆད་ལྷོ། ཡི་གུ་རྒྱབ་ལས་ཆད་ནས་ནུབ། གཡོན་ལས་ཆད་ནས་བྱང་གི་རྩིག་པ་ལ་ཕར་ཐིམ་ནས་ཨ་ནི་རྩིག་པ་དང་ད་ག་ནང་བཞིན་གྱི་འོག་གི་སྣ་ཚོགས་རྡོ་རྗེ་གི་བའི་གདན་དང་རྡོ་རྗེ་དང་བཅས་པ་གང་ག་ལ་ཕར་ཐིམ་ནས་ཡོད་ཚད་ལུས་དཀྱིལ་ལ་གྱུར་པའི་མོས་པ་བྱས། དེ་ད་ག་ནང་བཞིན་དབང་པོ་ལྔ་དང་མིག་གི་རྣ་བ་དང་རྣ་བ་དང་དབང་པོ་ལྔ་ལ་སོགས་པ་གང་ག་དང་རྒྱུ་མ་དང་གང་ག་ལོ་དྲ་བ་དྲ་ཕྱེད་ལ་སོགས་གཞལ་ཡས་ཁང་གི་དྲ་བ་དྲ་ཕྱེད་དང་ལུས་ཀྱི་ཆ་ཕྲ་མོ་གང་ག་ལོ་ཡོད་ཚད་ལ་ཕར་ཐིམ་ནས་གཞལ་ཡས་ཁང་རྒྱན་དང་བཅས་པ་ལ་གྱུར་སོང་བསམ་པ་བྱས། ཧེ་རུ་ཀ་ཡི་དཀྱིལ་འཁོར། So after that, ལུས་ཡེ་མདོག་སྔོ་དབྱེར་མེད་དུ་ཕན་ཚུན་མཉམ་པ་ལས་གཞལ་ཡས་ཁང་གྲུ་བཞི་པ། No. ག་རེ་ཟེར་འདུག། དྲ་བ་དྲ་ཕྱེད་སོགས་རྒྱན་གྱིས་རབ་ཏུ་མཛེས། ཨོ་ཡ། དྲ་བ་དང་དྲ་ཕྱེད་སོགས་རྒྱན་གྱིས་རབ་ཏུ་མཛེས་པའི་ཧེ་རུ་ཀ་ཡི་དཀྱིལ་འཁོར། དྲ་བ་དྲ་ཕྱེད་སོགས་བཅས་པ་རེད། ཞེས་མ་བཙགས་པ་རེད། ཞེས་བཙགས་ནས་དྲ་བ་དང་དྲ་ཕྱེད་དེ་ཚོ་ཡང་དང་པོའི་མིག་གི་རྣམ་ཤེས་དང་མིག་གི་དབང་པོ་དང་རྒྱུ་མ་དྲ་བ་རྒྱུས་པ་དྲ་ཕྱེད་ཟེར་ཡ་རུ་གཅིག་པ་ཡོང་གི་རེད། རེད་དེ། བས་ཞེས་བཙགས་མི་དགོས་ཅེས། ད་ལུས་ཀྱི་ཆ་ཤས་གང་ག་ལོ་མ་ཐིམ་པ་མེད་པ་ཞིག་པ་ཐིམ་ནས་དྲ་བ་དྲ་ཕྱེད་ནས་སེམས་ཟླ་འོད་དང་གང་ག་ལོ་ལུས་དཀྱིལ་ལ་གྱུར་སོང་བསམ་པ་བྱེད་རྒྱུ་རེད། ད་འདི་སོང་བ་རང་གི་ལུས་གྲུ་བཞི་མཉམ་པ་དེ་ཕར་ཐིམ་ནས་གཞལ་ཡས་ཁང་དྲ་བ་དྲ་ཕྱེད་དང་བཅས་པ་ཚང་མ་ལོ་ལུས་དཀྱིལ་ལ་གྱུར་སོང་བསམ་པ་བྱས། ད་རྐང་བརྒྱད་ལས་ཀ་བ་བརྒྱད་ཟེར་རེད། རྐང་བརྒྱད་དེ་ག་རེ་ཟེར། རྗེ་ངར་བརླ་དཔུང་ལག་ངར་གྱི་རྐང་བརྒྱད་ཟེར་བ་གསང་འདུས་དང་། རྗེ་ངར་གཉིས་བརླ་གཉིས་དཔུང་པ་གཉིས་ལག་ངར་གཉིས། དཔུང་པ་གཉིས་ཡོད་རེད། གཉིས་བྱས། ལག་ངར་གཉིས་ཡོད་རེད། བརླ་གཉིས་ཡོད་རེད། རྐང་པ་པདྨའི་འོག་ནས་མར་ཡང་ག་རེ་ཟེར་དགོས་རེད། བྱིན་པ་གཉིས་ཡོད་རེད། དེ་ལ་རྗེ་ངར་ཟེར་གི་རེད། བྱས་ཙང་བརྒྱད་རེད་སོང་བ། བརྒྱད་པོ་དེ་ལ་རང་འདྲ་གཉིས་པ་རེ་རེ་ཆད་ནས་ཕར་ཀ་བ་བརྒྱད་ལ་ཐིམ་དགོས་རེད། ཀ་བ་བརྒྱད་དེ་གཞལ་ཡས་ཁང་གི་ཀ་བ་བརྒྱད་དེ་མ་རེད། རྩིག་ཟུར་གྱི་ཀ་བ་དེ་རེད། ཕ་གི་ཀ་རྩིག་པ་རྩིག་གདུང་དེ་ལ་ཀ་བ་སི་ཀ་ཆེན་རེ་བརྒྱབ་ཡིན་པ་ཁ་སང་། འོ་དེ་བརྒྱད་པོ་དེ་རེད། དེ་ལ་ཕར་ཐིམ། ད་ལུས་ཀྱི་ཆ་རགས་པ་རྟེན་གཞལ་ཡས་ཁང་ལ་བསྐྱེད་པ་ཟེར་དེ་འགྲིག་པ་བྱས། ད་ཆ་ཕྲ་མོ་བརྟེན་པ་ལྷ་ལ་བསྐྱེད་པ་དེ་ལ་ད་ལུས་ཀྱི་ཆ་ཤས་ཕྲ་མོ་ཚོ་ལྷ་བྱས། ལྷ་དེ་ཁོག་པའི་ནང་ལོགས་ལ་བསྐྱེད་དགོས་རེད། གཟུགས་པོ་ནང་ལོགས་བསྐྱེད་རྒྱུ་རེད། ད་སྙིང་ག་ཆོས་ཀྱི་འཁོར་ལོ་རེད་པས་ཁུ་བྱུག། ལགས་རེད་ལགས་རེད། ད་ལུས་ཀྱི་ཆ་ཕྲ་མོ་ལ་དང་པོ་དེ་སྙིང་གའི་ནང་ལོགས་ལ་ད་ནི་ས་ང་རང་ཚོ་ཡོད་ཡ། མི་ཤིགས་པའི་ཐིག་ལེ། ཁམས་དཀར་དམར་གའུ་ཁ་སྦྱོར་གྱི་ནང་དུ་ཡོད་ཐིག་ལེ་དཀར་པོ། ཡུངས་འབྲུ་ལས་ཆེ་ཙམ་ཡོད་རེད། སྙིང་ག་ཆོས་ཀྱི་འཁོར་ལོའི་དབུས་ཀྱི་མདོ་སྡེ། མདོ་སྡེ་ཟེར་དུས་རྩ་བ་རེད། ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་དེ་རེད། དེའི་ནང་ལོགས་ལ་ཡོད་པའི་དེའི་དཀྱིལ་ལ་ཡོད་པའི་ཆོས་ཀྱི་འཁོར་ལོ་དེ་དེ་ནང་གི་ལྕེ་ཟེར་ཡ་དེ་ཁོ་རའི་མིང་རེད། ལྕེ་དང་ཐིག་ལེ། ལྕེ་ཟེར་ཡ་དེ་སྙིང་གའི་ཐིག་ལེ་དཀར་པོ་དེ་རེད། ཐིག་ལེ། བྱང་སེམས་བ་མོ་ལྟ་བུ་འཛག་པ་ཟེར་ཡ་དེ་ཐིག་ལེ་དེ། ཕྱེད་ཀ་དཀར་པོ་ཕྱེད་ཀ་དམར་པོ་དེ་ཡོད་རེད་དེ། དཀར་པོ་དེ་དཀར་པོ་འཕེན་འཛིན་བྱེད་མཁན་ཡིན་ཙང་ཁོ་ལ་བརྟེན་ནས་བྱང་སེམས་དཀར་པོ་སྐྱེ་དགོས་པ་ཡིན་དུས་བྱང་སེམས་བ་མོ་ལྟ་བུ་འཛག་མཁན་ཁོ་རེད། དེ་ལྟ་བུའི་བྱང་སེམས་བ་མོ་ལྟ་བུ་འཛག་པ་དེ་ཐིག་ལེ་བསམ་བློ་གཏོང་ནི་དེ་གཙོ་བོ་ལྷ་ལ་བསྐྱེད་པ་མ་རེད། དེ་ཧཱུྃ་ཡིག་ལ་བསམ་བློ་གཏོང་བཞག་པ་རེད། དང་པོ་ཉིད་ནས་ཡི་གེ་ཧཱུྃ་ལ་བསམ་བློ་གཏོང་བཞག་པ། བྱང་སེམས་བ་མོ་ལྟ་བུ་འཛག་པ་ཡུངས་ཀར་སྦོམ་པོའི་ཚད་ཀྱི་ལྕེ་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས། དེ་ལ་ལྕེ་ཟེར་དགོས་ཡ་ག་རེ་རེད་ཟེར་ན། ལྕེ་དབྱར་དགུན་སྟོན་བཞི་རེད། ལྕེ་ཁ་ལས་དུས་མེ་ཏོག་གང་ག་ཡར་ཁ་འབུས། ཤིང་རྩི་གང་ག་ཁ་འབུས། ས་ཆ་ལ་དྲོད་སླེབས། རྩྭ་ཡར་ཁ་འབུས། སྔོ་ཡར་སྐྱེ་ཡོང་། དེ་ནས་གཞི་ནས་དབྱར་ཁ་བའི་ས་ཆ་སྐྱིད་པོ་རེ་འགྲོ་ཡོད་རེད། བྱ་དེ་ཁོར་ཡུག་འོད་ལས་འོང་བ་རེད། དེ་དུས་ཨ་ནི་ཡ་ད་ལྕེ་ཁ་འདི་དབྱར་ཁ་གི་སྐྱིད་པོ་ཡོང་བ་འདུག་བསམ་པའི་སེམས་ཅན་གང་ག་དགའ་ཡ་ཡོད་རེད། དགའ་རྒྱུ་ཡོད་ཡིན་ཙང་ཁོ་ལྕེ་ཁ་ཤར་ཡོང་དུས་དབྱར་ཁ་དེ་ཡོང་འགྲོ་ཡོད་ཙང་བའི་དགའ་ཡ་ཡོད། ད་ག་ད་ཅི་སྙིང་ག་ཆོས་ཀྱི་འཁོར་ལོའི་ལ་གནད་དུ་བསྣུན་ནས་སྙིང་གའི་དབུས་སུ་འོད་གསལ་ཤར་ཡོང་ན་རྫོགས་རིམ་གྱི་རྟོགས་པ་གང་ག་བས་མགྱོགས་པོ་སྐྱེ་འགྲོ་ཡོད་རེད། ཐོག་མར་སྣ་འདྲེན་དེ་རེད། དེ་ལ་ལྕེ་གི་མིང་བཏགས་དགོས་ཡ་དེ་རེད། རེད་མ་གཏོགས་ཡང་ད་ལྟ་དགོངས་འདུས་དེ་བྱས་ཏེ་དགོངས་འདུས་དགོས་མ་རེད། ལྕེ་ཟེར་ཡ་དེ་སྙིང་གའི་ཐིག་ལེ་ལ་བསམ་བློ་གཏོང་། སྙིང་ག་བྱང་སེམས་བ་མོ་འཛག་པ་ལྟ་བུ་ཡུངས་ཀར་སྦོམ་པོའི་ཚད་དེ་ཐིག་ལེ་ཡིན་པ་རེད་དེ། ཕར་བསམ་བློ་གཏོང་དུས་ཧཱུྃ་ཡིག་དཀར་པོ་ཅིག་ལ་བསམ་བློ་གཏོང་། ལྕེ་བྱང་སེམས་བ་མོ་ལྟ་བུ་འཛག་པ་ཡུངས་ཀར་སྦོམ་པོའི་ཚད་ཀྱི་ལྕེ་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས། ཧཱུྃ་དེ་ཡོངས་སུ་གྱུར་པ་ལས་འཁོར་ལོ་སྡོམ་པ་ཞལ་བཞི་ཕྱག་12་པའི་རྣམ་པ་ཅན། ལྟེ་བའི་དམར་ཆ་གཏུམ་མོ་མེ་ཡི་གཟུགས་ཀྱི་ཐིག་ལེ་ཡོངས་སུ་གྱུར་པ་ལས་རྡོ་རྗེ་ཕག་མོ་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན། ལྷ་མཉམ་དུ་བསྐྱེད་དེ་བདེ་པོ་ཡོད་རེད། སྙིང་གའི་ལྕེ་དེ་བདེ་མཆོག་ཞལ་བཞི་བདེ་མཆོག་བྱས། ལྟེ་བའི་ཁྲག་ཐིགས་པ་སྐྱེ་བ་དང་གཏུམ་མོ་དྲོད། དྲོད་བཅས་དེ་ཡུམ་ཕག་མོ་ལ་བྱས། ཕག་མོ་ཡར་བྱོན་ཡོང་ནས་ཨ་ནི་བདེ་མཆོག་དང་ཞལ་སྦྱོར་མཛད་ནས་བཞུགས་པའི་དམིགས་པ་བྱས་ནས་དམིགས་པ་འཆར་བདེ་པོ་ཡོད་རེད། དེ་མིན་ནས་ཨ་ལས་བདེ་མཆོག་དེ་བསྐྱེད། བསྐྱེད་ཚར་ནས་ཡང་བསྐྱར་ལྟེ་བའི་དམར་ཆ་ཐིག་ལེ་གཟུགས་ཀྱི་ཡོངས་སུ་གྱུར་པ་ལས་སུ་འདོན་གྱི་ཡིན་ནའི་འགྲིག་བསྡད་འགྲིག་རེད། ཡང་དེ་བསྐྱེད་ཚར་ནས་ཡར་ཡོང་ནས་བདེ་མཆོག་གཙོ་བོ་དང་ཞལ་སྦྱོར་བྱས་ནས་སྙིང་གའི་ནང་ལ་བཞུགས་པའི་དམིགས་པ་བསྐྱེད། འོ་ད་གཙོ་བོ་ཡབ་ཡུམ་གཉིས་པོ་དེ་ལྕེ་ཐིག་གཉིས་ལ་བསྐྱེད་དགོས་རེད་བ། ཡ་སྒྲུབ་གཞི། ད་དེ་ནས་མར་ཧེ་རུ་ཀ་སྐུ་མདོག་མཐིང་ག་ཞལ་བཞི་པའི་རྩ་ཞལ་ནང་གཡོན་བཞི་བརྐྱང་རྒྱབ་བཞི་མར་གཡས་བཞི་སོགས་པད་མ་འདོན། གང་ག་འདོན་མ་ཐུབ་ཏུ་གྱུར་ན་ནི་ཡང་འཛོམས་འཛོམས་བསྡུ། འཁོར་ལོ་སྡོམ་པ་ཞལ་བཞི་ཕྱག་12་པ་ཕྱག་མཚན་བརྒྱད་ལ་སོགས་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པར་གྱུར་ཟེར་ལབ། ལྟེ་བའི་དམར་ཆ་གཏུམ་མོ་མེ་ཡི་གཟུགས་ཀྱི་ཐིག་ལེ་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ཞལ་གཅིག་ཕྱག་གཉིས་པ་སྟེ། ལྕེ་དང་ཐིག་ལེ་ངོ་བོ་ཉིད་སྙིང་གར་འཁྲིལ་ནས་སྙོམས་པར་ཞུགས་པའི་བཞུགས་པ་སོ་སོ་མ་བསྡུ་ཆོག་གི་རེད། མ་གཞི་འབྲས་བུ་དེ་ཕལ་ཆེར་འདོན་བྱ་ཡོད་རེད། ཡག་པོ་ཡོད་རེད། ད་འགྲིག་སོང་ང་། གཙོ་བོ་ཡབ་ཡུམ་གཉིས་བྱས། སྙིང་ག་འཁོར་ལོ་སྡོམ་པ་བཞུགས་བསྡད་ས་གི་རྩ་དབུ་མ་བསམ་བློ་གཏོང་དགོས་མ་རེད། ཡིན་ན་རྩ་དབུ་མའི་སྙིང་གའི་མཐའ་ཆག་ཁེལ་དགོས་རེད། མདོ་སྡེ་ནང་ལ་ཁེལ་དགོས་རེད། དེ་ཁེལ་ས་གི་མདོ་སྡེ་དེ་བས། སངས་རྒྱས་ཐམས་ཅད་ཀྱི་བས་བྱང་ཆུབ་ཆེན་པོའི་མཛད་པ་སངས་རྒྱས་པའི་མཛད་པ་མཛད་ས་རྒྱ་གར་དབུས་རྡོ་རྗེ་གདན་གྱི་ས་ཆ་དེ་གནས་དེ་དངོས་ཡིན་བསམ་པ་རུ་བྱེད་དགོས་རེད། ལོ། རྩ་དེ་རྩ་དེ་སྙིང་གའི་ནང་ནས་སུ་ལ། འདི་གཙོ་བོ་ཡབ་ཡུམ་འདི་བཞུགས་ས་ཅིག་ཡོད་རེད་བ། ད་ལྟ་སྙིང་གའི་མདོ་སྡེ་ནང་འདི། མདོ་སྡེ་རྩ་ཨ་བ་དྷཱུ་ཏི་ཟེར་རྩ་གསལ་བཏབ་དགོས་མ་རེད། རྩ་གསལ་བཏབ་དགོས་མ་རེད། རྩ་ཨ་བ་དྷཱུ་ཏི་སྙིང་ག་ཁ་ཐུག་ཁེལ་དགོས་རེད། དེ་ཁོང་རང་གཉིས་བཞུགས་བསྡད་ས་གི་ས་ཆ་དེ་མདོ་སྡེ་དབུས་དེ། ཨ་ནི་དུས་གསུམ་སངས་རྒྱས་ཚུགས་ཀྱི་པའི་སངས་རྒྱས་མཛད་པ་མཛད་ས་གི་རྒྱ་གར་རྡོ་རྗེ་གདན་གྱི་གནས་མཆོག་རྡོ་རྗེ་གདན་དངོས་ཡིན་བསམ་པ་བྱེད་དགོས་རེད། སྙིང་གའི་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་རེད། སྙིང་ག་ལ། སྙིང་ག་རྩ་འདབ་བརྒྱད་ཡོད་རེད། རྩ་འདབ་བརྒྱད་ཡོང་ལུགས་དེ་དང་པོ་རྩ་འདབ་བཞི་རེད། རྩ་དབུ་མ་འདི་ལ་རྩ་འདབ་བཞི་ཡོད་རེད། ཤར་གྱི་སུམ་སྐོར་མ། ལྷོ་ཡི་ནུབ་མ། ནང་གི་སྟོད་མ། བྱང་གི་ཕྱི་མ་ཟེར་བྱས་རྩ་འདབ་བཞི་བྱས། ད་རྩ་འདབ་བཞི་པོ་དེ་ཡོངས་རྫོགས་གཅིག་ལ་ཡང་ཡལ་ག་རེ་རེ་བྱས་ནས། གཡས་ངོས་དེ་ཚོའི་རྩ་འདབ་རེ་རེ་བྱས་ནས་ཁེབས་རག་བྱས་ནས་རྩ་འདབ་བརྒྱད་རེད། རྩ་འདབ་བཞི་པོ་དེ་ནང་ལ་རླུང་དང་ཐིག་ལེ་དང་ཐིག་ལེ་དང་རླུང་ཁམས་རྒྱུ་གི་རེད་དེ། རླུང་ཁམས་དེ་ལ་ཡང་མདུན་གྱི་དེ་ན་ས་རླུང་རྒྱུ་གི་ཡོད་རེད། མ་རེད། ནམ་མཁའི་རླུང་རྒྱུ་གི་ཡོད་རེད། བྱང་གི་དེ་ན་ལ་འདི་རེད། རླུང་གི་རླུང་རྒྱུ་གི་ཡོད་རེད། ནང་གི་ནང་ལ་མེ་རླུང་རྒྱུ་གི་ཡོད་རེད། ལྷོ་ཡི་དེ་ན་ས་རླུང་རྒྱུ་གི་ཡོད་རེད། ས་ཆུ་མེ་རླུང་འབྱུང་བ་བཞིའི་རླུང་རྒྱུ་གི་ཡོད་རེད། འབྱུང་བ་བཞི་དང་འབྱུང་བ་བཞིའི་རླུང་ཁ་ཁ་རེད། དཔེར་ན་ས་རླུང་ས་མ་རེད། རླུང་རེད་བ། ས་དང་རླུང་འགལ་གི་རེད། ས་ཡི་ཁམས་ཀྱི་རླུང་ཟེར་རླུང་ཁོ་རང་སེར་པོ་རེད། མེ་རླུང་དེ་དམར་པོ་རེད། མེ་རླུང་བྱས་པ་རེད་མ་གཏོགས་མེ་མ་རེད། མེ་དང་རླུང་གཉིས་འགལ་གི་རེད། མིང་བཏགས་ལུགས་དེ་འདྲ་བཏགས་དགོས་རེད། ད་རྩ་འདབ་ཚངས་ཀྱི་རྩ་འདབ་བཞི་པོ་ནང་ལ་མཆོད་པ་བཞིའི་རྩ་འདབ་བཞི། གཟུགས་སྒྲ་ཡོད་མ་རེད། གཟུགས་དྲི་རོ་རེག་བྱ་བཞི་འཇུག་གི་རེད། རྩ་ནང་ལོགས་གཟུགས་དང་དྲི་དང་རོ་རེག་བྱ་བཞི་ཕར་ཚུར་འཇུག་གི་རེད། འགྲོ་གི་ཡོད་རེད། ད་རྩ་འདབ་བཞི་པོ་དེ་ང་རང་ཚོ་ལ་ཡོད་རེད་བ། ད་ལྟ་རྩ་འདབ་བརྒྱད་དེ་ཡོད་པ་ཡིན་ཙང་ཐ་མལ་པ་ང་རང་དོན་དངོས་ལ་པའི་བདག་བསྐྱེད་མ་འདོན་སྔོན་ལ་སོ་སོ་པའི་མ་དག་པའི་རྩ་འདབ་བཞི་ཡོད་རེད། ད་མ་དག་པའི་རྩ་འདབ་བཞི་དེ་ཕར་སྦྱངས་ནས་འཁོར་ལོ་སྡོམ་པའི་སྐུ་ཡིན་བསམ་པའི་མོས་པ་བྱེད་དུས་དག་པའི་རྩ་འདབ་ཡིན་པའི་དམིགས་པ་བྱེད་དགོས་རེད། དོན་དག་ཡང་སྙིང་མ་དག་པའི་རྩ་འདབ་རེད་དེ་ཡོད། ད་ལྟ་ང་ཚོ་མོས་པ་བྱས་པ་མ་གཏོགས་འཁོར་ལོ་བདེ་མཆོག་རེད་ཐུབ་ཡོད་མ་རེད་བ། དོན་གྱི་གནས་ཚུལ་བྱས་ན་ད་ང་རང་ཚོ་མ་དག་པའི་རྩ་ཁམས་བཞི་པོ་དེ་རེད། རེད་དེ་ཡིན་ནའི་མོས་པ་བྱས་ནས་དེ་དག་པའི་རྩ་ཁམས་ཡིན་བསམ་པ་བྱས། དག་པའི་རྩ་ཁམས་ཡོད་ས་ནས་རྩ་འདབ་བཞི་པོ་དེ་ལས་ཐུང་ཐུང་ལྟ་བ་བརྩིས་པའི་འཇག་མ་འདྲ་བོ་ཅིག་གི་རྩ་འདྲ་བོ་ཅིག་ཕེབས། རྩ་འཇག་མ་གི་ཟུར་རུ་ཕ་བུ་ཅིག་ནང་ལོགས་ལ་ཁམས་ཡོད་མཁན། ནང་ལོགས་ཁམས་འགྲོ་བསྡད་མཁན། རྩ་དང་ཁམས་མཉམ་འདུས་ཡོད་མཁན་ཐུང་ཐུང་ཅིག་སོར་གང་ཙམ། སོར་གང་བས་རང་དགོས་ཀྱི་མ་རེད། དེ་འདྲ་ཅིག་རང་འདྲ་གཉིས་པ་ཅིག་ཆད་ཡོང་ནས། རང་འདྲ་གཉིས་པ་ཆད་ཟེར་དུས་དེ་ལས་གཅིག་ཐུག་དོན་ཡོང་བ་རེད་མ་གཏོགས་ཁོ་དམར་སོང་ནས་བཅད་དགོས་པ་མ་རེད། ད་གིན་བཤད་པ་ནང་བཞིན་རེད། འོ་དེ་འདྲ་ཅིག་གི་གཞི་ཚུར་བརྗོད་ཡོང་ནས་འཁོར་ལོ་སྡོམ་པ་དབུས་ཀྱི་འཁོར་ལོ་སྡོམ་པ་ཡབ་ཡུམ་གྱི་ཕྱོགས་བཞི་ལ་འདུག་ཟེར་ཏེ། དེ་བཞི་པོ་དེ་ཡོངས་སུ་གྱུར་པ་ལས། ལམ་མ་པང་ཏམ་བང་བཞི་ལ་གྱུར། སྙིང་གའི་ཆ་ལ་སོགས་པའི་ཕྱོགས་བཞི་རྩ་འདབ་ཀྱི་རང་གར་ས། ཉོན་བཞི་རླུང་བཞི་རྩ་འདབ་བཞི། ཤར་ནས་གཡས་སྐོར་གྱི་ལམ་མ་པང་ཏམ་བཞི། ལམ་མ་པང་ཏམ་བཞི་ཁ་ལོག་བདེ་པོ་བྱས་ཙང་གཡས་སྐོར་མ་བྱས་རང་བྱས་རེད། ལམ། མམ། པམ། ཏམ། པམ་རེད་དེ་བམ་མ་རེད། ལམ་མམ་པང་ཏམ། ལམ་དེ་ས་ཡི་ས་བོན། འདི་རེད། ལྷ་བྱེད་མཁན་སྤྱན་མ་རེད། མ། འདི་རེད། མཱ་མ་ཀི་རེད། གོས་དཀར་མོ་རེད། སྒྲོལ་མ་རེད། ཡུམ་བཞི་རེད། ཚད་མེད་བཞི་རེད། གང་ལྟར་ཡིན་པའི་ལམ་མ་པང་ཏམ་བཞི་ཡི་གེ་བཞི་བྱས་ཏེ་ཡོད་རེད། ད་ཡང་ལྷ་ལ་བཞེངས་འོང་དུས་འདོད་པ་གཡོན་ངོས་འདོན་དགོས་རེད། ཤར་དུ་མཁའ་འགྲོ་མ་ནག་མོ། བྱང་དུ་ལཱ་མ་ལྗང་གུ། ནུབ་ཏུ་ཁཎྜ་རོ་ཧི་མ་དམར་མོ། ལྷོ་རུ་གཟུགས་ཅན་མ་སེར་མོ་ཟེར་ནས་ཆུང་ཆུང་ཅིག་གིས་ནས་འབྲུ་མཛད། ནས་འབྲུ་མཛད་བསམ་བློ་གཏོང་ཐུབ་ན་ཡག་པོ་རེད། མ་བྱུང་ནས་འབྲུ་ལས་ཆེ་ཡ་ཆེ་ཡ་ཅིག་འོ་དེ་འདྲ་བཞི་བྱས། གཅིག་གིས་བདེ་མཆོག་ཡབ་ཡུམ་བྱས། ཕྱོགས་བཞི་ལ་རྣལ་འབྱོར་མ་བཞི་པོ་དེ་བྱས་ནས་བཞི་བྱས། ཨ་ལས་ཡུམ་བཞི་གསུངས་པ་རེད་བ། ཡུམ་བཞི། ཡུམ་བཞིའི་ངོ་བོ་རེད་བ། རེད་བ། Symbolizing. སྙིང་པོ་རྣལ་འབྱོར་མ་བཞི་རེད། ཡུམ་བཞི་རེད། ཡུམ་ལྔ་རེད་བ། གཙོ་བོ་ཕག་མོ་ཐེག་རེད། ལགས་རེད། ད་མིང་བཏགས་དུས་མཁའ་འགྲོ་མ་ནག་མོ། ལཱ་མ་ལྗང་གུ། ཁཎྜ་རོ་ཧི་མ་དམར་མོ། གཟུགས་ཅན་མ་སེར་མོ། ཟེར་མདོག་དེ། གཙོ་བོ་བཞུགས་མཁན་ངོ་བོ། བདེ་མཆོག་གི་ཞལ་བཞི་དང་། ཡུམ་བཞི་མདོག་ཁ་གཅིག་པ་རེད། ཞལ་རྩ་ཞལ་ནག་པོ་ཁ་ཐུག་ལ་མཁའ་འགྲོ་མ་ནག་པོ་བསྡད་ཡོད་རེད། གཡོན་ཞལ་ལྗང་གུ་ཁ་ཐུག་ལ་ལཱ་མ་ལྗང་གུ་བསྡད་ཡོད་རེད། རྒྱབ་ཞལ་དམར་པོ་ཁ་ཐུག་ལ་མཁའ་འགྲོ་མ་ཁཎྜ་རོ་ཧི་དམར་མོ་ཡོད་རེད། གཡས་ཞལ་སེར་པོ་ཁ་ཐུག་ལ་གཟུགས་ཅན་མ་སེར་པོ་བསྡད་ཡོད་རེད། ད་བཞི་བྱས། ད་རྩ་འདབ་ཕྱོགས་མཚམས་ཀྱི་འདི་ཡོད་པ། མཆོད་པ་བཞི་རྩ་འདབ་བཞི་ཡོད་ཨ། མཚམས་ཀྱི། དེ་ལས་ཡང་ཆུང་ཆུང་རེ་རེ་ཚུར་ཆད་ཡོང་ནས་ཡུམ་བཞི་གི་བར་རུ་བར་རུ་ལ་ཡ་ཐོད་པ་བདུད་རྩི་གང་བ་རེ་རེ་བྱས། ད་གཙོ་འཁོར། གཙོ་འཁོར་ལྔ་ཐོད་པ་བཞི་དང་བཅས་པའི་སྣ་ཁ་དགུ་ཡོད་པ། དགུ་ཡོད། དཀྱིལ་དེ་སྙིང་གའི་དཀྱིལ་དེ་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར་གྱི་ཐོག་ལ་གཙོ་བོ་དེ་འཇིགས་བྱེད་དང་དུས་མཚན་གྱི་ཐོག་ལ་བཞུགས་ཡོད་རེད། མཐའ་ལ་འདབ་མ་བརྒྱད་ཡོད་རེད། འདབ་མ་བརྒྱད་ཀྱི་ཕྱོགས་བཞི་འདབ་མ་དམར་པོ་སྒང་ལ་ལྷ་མོ་བཞི་ཡོད་རེད། མཚམས་བཞི་འདབ་མ་སེར་པོ་དང་ནག་པོ་དང་ལྗང་གུ་བཅས་སྒང་ལ་ཐོད་པ་བཞི་དེ་ཡོད་རེད། གང་ག་ལ་སྣ་ཚོགས་པདྨ་གཅིག་གི་ཐོག་ལ་རུག་རུག་བྱས་ཡོད་རེད། འོ་དེ་དགུ་པོ་དེ་ལ་ཡང་བདེ་ཆེན་གྱི་འཁོར་ལོ། འཁོར་ལོ་ལྔ་ཡི་ནང་གི་བདེ་མཆོག་གི་ཕྱི་ཡི་གཞལ་ཡས་ཁང་ལ་བྱེད་ཀྱི་ཡིན། ཕྱི་ཡི་གཞལ་ཡས་ཁང་གི་སྣ་ཚོགས་པདྨ་འདབ་མ་སྒང་ལ་བཞུགས་སྟངས་གཅིག་པ་རེད། ད་ལུས་དཀྱིལ་བྱེད་དུས། བདེ་ཆེན་གྱི་འཁོར་ལོ་ལྷ་དེ་སྙིང་ག་ལ་བཀོད་དགོས་རེད། སྙིང་གའི་ནང་ལ། ད་དེ་འགྲིག་སོང་ང་། ཆུང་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 ག་ཚད་ཆུང་ན་ཡག་གི་རེད། ཆུང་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 དེ་ལ་ཡང་སྒོམ་བདེ་པོ་ཡོད། འདི་ཞལ་གཅིག་ཕྱག་གཉིས་ཤ་སྟག་རེད། So, His Holiness said, བདེ་མཆོག་ལཱུ་ཧི་པ་ནང་ལ་ཞལ་གཅིག་ཕྱག་བཞི་རེད། ལྷ་ཆུང་ཆུང་ལ་དཔག་པའི་ཕྱག་དང་དེ་ཚོ་ཆུང་ཆུང་ཡོང་གི་རེད། ལྷ་ཆེན་པོ་ལ་དཔག་པའི་ཕྱག་ཆེན་པོ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་འོ་དེ་བདེ་ཆེན་གྱི་འཁོར་ལོའོ་ཟེར། ད་དེ་གཅིག་ཚར་སོང་ང་། ད་འཁོར་ལོ་ལྔ་རེད་བ། སྤྱིར་བཏང་བདེ་ཆེན་གྱི་འཁོར་ལོ། ཐུགས་ཀྱི་འཁོར་ལོ། གསུང་གི་འཁོར་ལོ། སྐུ་ཡི་འཁོར་ལོ། དམ་ཚིག་གི་འཁོར་ལོ་ཟེར་ཡུལ་འོག་གཞི་ས་གཞི་དེ་རེད། གཞན་འཁོར་ལོ་གསུམ་པོ་དེ་འཁོར་ལོ་རྩིབས་པའི་ང་རང་ཚོ་བཀྲ་ཤིས་རྟགས་བརྒྱད་འཁོར་ལོ་ནང་བཞིན་རེད། བདེ་ཆེན་གྱི་འཁོར་ལོ་པདྨ་འདབ་བརྒྱད་དེ་རང་རེད། གཞལ་ཡས་ཁང་ནང་འདུག་སེ་བཀྲམ་ཡོད་རེད། ད་ལུས་དཀྱིལ་དྲིལ་བུ་ལུས་དཀྱིལ་ལ་གཙོ་བོ་མ་གཏོགས་དགོས་པ་མ་རེད། འཁོར་ལོ་གསུམ་ཅི་ལྟར་དགོས་པ་མ་རེད། པའི་ལྷ་གང་ག་ལུས་དཀྱིལ་ལ་སྒོམ་པའི་འགྲིག་ཡོད་རེད། ལཱུ་ཡི་པ་ལ་ཕྱི་ལོགས་ལ་ཡང་62། ལུས་ལ་ཡང་62། ཆ་ཟིན་པོ་ཡོད། འདོན་རྒྱུ་མང་པོ་སྒོམ་རྒྱུ་མང་པོ། བྱས་ཙང་འདི་ལས་སླ་པོ་ཡོད་རེད། དེ་བྱས་ད་བདེ་ཆེན་འཁོར་ལོ་འགྲིག་པ་བྱས། བདེ་ཆེན་གྱི་འཁོར་ལོའོ། ད་འཁོར་ལོ་གསུམ་དེ་སྒོམ་དུས། འཁོར་ལོ་གསུམ་གྱི་ལྷ་དེ་ལ་འཁོར་ལོའི་རྩིབས་ནང་ལ་བཞུགས་དགོས། བཞུགས་ས། འཁོར་ལོ་གི་རྩིབས་ཡོད་རེད་དང་འཁོར་ལོའི་རྩིབས་བང་སྒྲིག་ཡོད་ཡིན་ཙང་འཁོར་ལོའི་རྩིབས་ནང་ལ་ལྷ་བཞུགས་དགོས་རེད། འཁོར་ལོའི་རྩིབས་ཆུང་ཆུང་ཞིག་བཟོ་ལྟ་བའི་རྩ་དེ་ཕར་འདུག་སེ་བྲིས། ཨེ་ནི་ཚུར་འདྲེས་ཡོང་བ་འཁོར་ལོའི་རྩིབས་བཟོ་ལྟ་དེ་སྐེད་པ་ཕར་འདྲེས་འདྲེས་ཡོང་བ་རྩེ་ཚུར་རུག་རུག་བྱས་ནས་མུ་ཁྱུད་ཐུག་དེ་ཡོད་རེད། རྩ་བ་གི་ལྟེ་བ་ལ་ཐུག་དེ་ལྟེ་བ་ནས་ཕར་འདུག་སེ་བྱས་ཚུར་འདུག་སེ་མུ་ཁྱུད་ཐུག་ཡོད་རེད། བྱས་ཙང་འགའ་ཤས་ཀྱིས་རི་མོ་བྲིས་མཁན་གྱི་འཁོར་ལོའི་རྩིབས་དེ་ལ་ལྟེ་བ་དེ། འཁོར་ལོ་ནང་མ་གི་མུ་ཁྱུད་འོག་ལ་ཚུད་སོང་རེད། རྩིབས་དེ་ལ། མུ་ཁྱུད་དེ་གཏུགས་ནས་པས་འཁོར་ལོའི་རྩིབས་མགོ་ལ་བ་རྒྱ་ཁོག་གཏོང་བཞག་པའི་བཟོ་འདྲ་བོ་ནི་འདྲ་བོ་རེ་རེ་འདྲ་བྲིས་མཁན་ཡོད་རེད། དེ་འདྲ་ཡིན་ཟེར་མཁན་དགོངས་མཁན་ཡོད་རེད། རྩིབས་དེ་འདུག་བྱས་ད་མུ་ཁྱུད་སྒོར་སྒོར་དེ་གཏུགས་ནས་བསྡད་བཞག་བཞག་པའི་ཁུལ་རེད་བ། དེ་རྩིབས་དེ་དེ་དགོས་པ་མ་རེད། མུ་ཁྱུད་དགོས་པ་མ་རེད། རྩིབས་གཅིག་པོ་གིས་འགྲིག་པ་རེད། རྩིབས་དེ་བས་ཕར་བྲེས་བྲེས་རེ་བྱས་ནས། འདྲ་མར་ཐོད་གཟུགས་ཀྱི་གཟུགས་རེ་བ་གསུམ་ཡོད་རེད་ད། འདྲ་གི་རེད་བ། ཕལ་ཆེར་འདི་འདྲ་འདྲ་བོ་ཆགས་ཀྱི་རེད་བ། དེ་ཡིན་ཙང་། གཟུགས་དྲུག་གི་གཟུགས་རེ་བ་བྱས་ངོས་འདི་རེ་གཅིག་གི་ལྔ་བྱས་རྩེ་ལ་ཕར་འདི་ཡོད་རེད་ད། མུ་ཁྱུད་ལ་ཐུག་བསྡད་ས་དེ་མདུང་ཐུང་བྱས། ཚུར་ལྟེ་བ་ལ་ཐུག་ས་དེ་མདུང་ཐུང་བྱས། གཟུགས་འདི་འདྲ་བྱས་ནས་བྱས་ཙང་གཟུགས་དྲུག་རེ་བ་བྱས། འདི་འདྲ་རེ་བ་བྱེད་ཀྱི་རེད། ད་དེ་མ་ཀོང་ཀོང་བྱས། ཀོང་ཀོང་ཡིན་པ་ལ་རྩིབས་དེ་ལ་རྩིབས་ཤུན། འཁོར་ལོ་ཐིག་དང་བདེ་མཆོག་གི་དཀྱིལ་འཁོར་བྲིས་པའི་སྒང་ལ། རྩིབས་དེ་འདུག་སེ་བྲིས་ཚར་ནས། དེ་ནང་ལ་ཆ་ཆུང་གཅིག་ཡང་བརྒྱུད་རིང་མོ་གཅིག་ཐོད་པ་བྲིས་དགོས་རེད། དེ་བྲིས་དགོས་ཡ་རྩིབས་ཤུན་རེད། རྩིབས་ཤུན་ཟེར་ཡ་པགས་པ་རེད། ཁོའི་རྩིབས་ཤུན་པ་ཟེར་དུས་པགས་པ་རེད། རྩིབས་ལ་ཤན་ཆ་བརྒྱབ་བཞག་པ་རེད། རྩིབས་དེ་འཁོར་ལོའི་ཐུགས་ཀྱི་འཁོར་ལོའི་རྩིབས་གང་ག་ནག་པོ་རེད། གསུང་གི་འཁོར་ལོའི་རྩིབས་སུ་དམར་པོ་རེད། སྐུ་ཡི་འཁོར་ལོའི་རྩིབས་དཀར་པོ་རེད། རྩིབས་ཤུན་ཡོད་ཚད་དམར་པོ་རེད། ནང་ཤ་དམར་པོ་གཏོང་ནས། པའི་ཤན་ཆ་དམར་པོ་བརྒྱབ་ནས་ཁ་ལ་ཕར་ཏོག་ཙམ་གཡོགས་བཞག་མཁན་འདྲ་བྱེད། འོ་དེ་འདྲ་ཞིག་བསམ་བློ་གཏོང་ནས་ད་རྩིབས་དེ་ལ་རྩིབས་ཤུན་དང་ལྡན་པའི་རྩིབས་པའི་ཡུལ་24་གི་ཀ་ལ་དེ་རྩིབས། ལུས་ཀྱི་ཆ་སོ་སོ་བསམ་བློ་གཏོང་དགོས་རེད། དེ་ཡིན་ན་ཡུལ་24་ཟེར་ཡ་དེ་ཕྱིའི་ཡུལ་24་རྒྱ་གར་ལ་ཡོད་རེད་ཕལ་ཆེར། དེ་དང་རང་གི་ལུས་ལ་བཀོད་བཞག་པའི་འཁོར་ལོའི་རྩིབས་24་གི་རྩིབས་དེ་དང་ཕྱི་ལོགས་རྒྱ་གར་ལ་ཡོད་པའི་ཡུལ་དེ་གཅིག་པ་ཡིན་པ་བྱེད་དགོས་རེད། ཕྱིའི་ཡུལ་རྒྱ་གར་ལ་ཡོད་པའི་མཁའ་འགྲོ་མ་དངོས་སུ་བཞུགས་ས་ཡུལ་དེ་ལུང་པ་དེ་རང་གི་ལུས་ཀྱི་ཆ་ཤས་ཀྱི་དུས་སུ་ཡིན་པ་བྱེད། དེའི་བཟོ་ལྟ་དེ་རྩིབས་ཤུན་གྱི་རྣམ་པ་ཅན་ཡོད་པ་བྱེད། དེ་ནང་ལ་བཞུགས་པའི་དཔའ་བོ་དང་དཔའ་མོ་ཡོད་དང་དཔའ་བོ་དང་དཔའ་མོ་གཙོ་བོ་རེ་རེ་སྟེ། འོ་དེ་ནང་ལོགས་ཀྱི་འདས་བཅས་བཞག་པའི་ལུས་ཀྱི་ཆ་ཤས་ལ་ཡོད་པའི་དཔའ་བོ་དཔའ་མོ་24་བྱས། འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་གྱི་ལྷ་དཔའ་བོ་དཔའ་མོ་24། ཡུལ་20་ལ་བཞུགས་པའི་དཔའ་བོ་དཔའ་མོ་24་གཅིག་པ་རེད། དེ་ཡིན་ཙང་རང་གི་ལུས་ལ་བཀོད་པའི་དཔའ་བོ་དཔའ་མོ་24་གཅིག་པ་བྱས། འོ་འདུག་སེ་བཀོད་ནས་ནི་བྱིན་རླབས་ཞེ་དྲག་ཡོང་གི་ཡོད་རེད། ད་སྤྱི་བོ་ལ་སོགས་པའི་ཡུལ་24་ངོས་འཛིན་ཏེ། སྐྲ་མཚམས། སྤྱི་གཙུག། ཨ་མཆོག་གཡས་པ། ལྟག་པ། རྣ་བ་གཡོན་པ། སྨིན་མཚམས། མིག་གཉིས་བྱས་བརྒྱད་རེད། ཕྲག་པ་གཉིས་བྱས་བརྒྱད། དེ་བརྒྱད་ལ་ཁག་10་ཡོད་རེད། མིག་གཉིས་པོ་དེ་ཡུལ་གཅིག་རེད་དེ་མིག་གཉིས་ཡོད་ཡིན་ཙང་ཁག་གཉིས་དགོས་ཀྱི་རེད་བ། ཕྲག་པ་གཉིས་པོ་དེ་མ་ལ་བ་ཟེར་ལུང་པ་གཅིག་རེད་དེ། ལུང་པ་གཉིས་ལ་བཀོད་ན་མ་གཏོགས་ཕྲག་པ་གཅིག་ལ་བཀོད་གཅིག་ལ་མ་བཀོད་བྱེད་རྒྱུ་ཡོད་མ་རེད་བ། བྱས་ཙང་སྣ་ཁ་10་ཡོང་གི་རེད། ཡུལ་24་དེ་རྒྱ་གར་ལུང་པ་གནས་ཀ་བརྒྱད་འགྲོ་གི་ནི་མཇལ་ཡག་ཡོད་རེད། པུ་ལི་ར་མ་ལ་ཡ། ཛ་ལན་དྷ་ར། ཨུ་ཌི་ཡ་ན། And the right ear is Uddiyana. འདི་ད་རེ་རེ་རེ་ལ་འདི་བརྗེད་འགྲོ་གི། ལྟག་པ་ག་རེ་རེད། Arbuda. ཨ་བུ་ཏར། And then on the back of the neck is Arbuda. གོ་དཱ་བ་རི། And the left ear is Godavari. ར་མེ་ཤྭ་རི། And the brow is Rameshwar. དེ་བི་ཀོ་ཊི། And for the two eyes is Devikoti. མ་ལ་བ། And for the two shoulders, Malava. འོ་ད་ལུང་པ་བརྒྱད་དེ་རེད། So those are the eight places. ལུང་པ་བརྒྱད་པོ་དེ་ཐུགས་ཀྱི་གནས་བརྒྱད་རེད། དེ་རང་གི་ལུས་ལ་ཡང་བརྒྱད་དགོས། ཕྲག་པ་གཉིས་ལ་མ་ལ་བ་འཁོར་ལོ་རྩིབས་གཉིས་དགོས། མིག་གཉིས་ལ་གཉིས་དགོས། དེ་བི་ཀོ་ཊི་ཁག་གཉིས་དགོས། གཞན་པ་ཚོ་རེ་རེ་མི་འདུག་གོ། བདེ་མཆོག་ལ་ཞལ་བཞི་ཡོད་རེད། And the Chakrasamvara has four faces. རང་ཞལ་བཞི་ཕྱག་12་བྱས་ཏེ་ཡོད་རེད། So one is at this point, one is in the form of Chakrasamvara with four faces and 12 arms. ལུས་དཀྱིལ་བཀོད་དུས་ཞལ་གཅིག་ལ་མ་གཏོགས་བཀོད་ཀྱི་ཡོད་མ་རེད། ཕྱག་གཉིས་ལ་མ་གཏོགས་བཀོད་ཀྱི་ཡོད་མ་རེད། And when you place those deities in your body, that you place only in the two eyes of the main face and in the two shoulders. གཞི་ཡི་གཞི་དུས་ཀྱི་ང་ཚོ་འབྱུང་བཞི། ང་རང་ཚོ་མི་ཡི་ལུས་དེ་ལ་མགོ་གཅིག་དང་ལག་པ་གཉིས་ལས་ཡོད་མ་རེད། དེ་མེད་པ་ཡིན་ཙང་ལུས་དཀྱིལ་བཀོད་ཡ་དེ་མ་དག་པའི་རྩ་ཁམས་ཁོ་སྦྱོང་བའི་སླད་རེད་ཙང་། ཕྱག་ལྷ་མོ་ཚོ་བཀོད་དགོས་མ་རེད། བཀོད་མི་ཆོག་པ་ཡང་མ་རེད། But it is permitted, in other words, also to place, for example, the deities in the eyes of all the faces. ཕྱག་12་ལ་ལུས་དཀྱིལ་བཀོད་ཡ་དེ་བདེ་མཆོག་གཙུག་ནོར་ནང་ལ་ཡོད་རེད། གཙུག་ནོར་ཡིན་པ་ཡོད། ད་ང་གསལ་པོ་བཤད་རྒྱུ་མི་འདུག་བརྗེད་ཚར་ཤག། In one particular Chakrasamvara practice, it is said that one can place the deities in all the 12 arms. རེད་དེ། དེ་བཀོད་ན་ཡང་ལམ་སང་པའི་ལྷ་ཡི་ཕྱག་12་ལ་12་བཀོད་ན་ལུས་དཀྱིལ་རིག་གི་ཡོད་མ་རེད། རང་གི་རྩ་བའི་ལུས་དེ་ཕར་ཕྱག་12་ལ་ཕར་གྱུར་ནས། རྩ་བའི་ལུས་དེ་སྒྲུབ་གཞི་བྱས་ནས་ཕྱག་12་ལ་གྱུར་ནས་དེ་ལ་ཁོ་ལུས་རྩིས་བཀོད་དགོས་གསུངས་ཡོད་རེད། འདི་མ་གཏོགས་ད་ང་ཚོ་དེ་ཨ་རེ་མི་རེ་མི་དགོས་བྱས་མི་དགོས་ས་མི་དགོས་ས་བཞག་ལས་སླ་བ་ཁེ་བཟང་རེད། ད་ཨ་དེ་འདུག་བྱས་ད་འོ་ན། ཕྱི་ཡི་ཡུལ་24་པོ་དེ་གའི་ས་ཆ་དེ་ལ་འཁོར་ལོའི་རྩིབས་འདྲ་པོ་རེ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 ་བཀོད་དགོས་རེད། དེ་ག་རེ་ལ་དཔྱད་དགོས་རེད་ཟེར་ན་མི་ཡི་དང་པོ་ཐིག་ལེ་བརྒྱན་པ་ལ་དཔྱད་དགོས་རེད། Places. ད་དཔེ་ཆ་ཁོ་རང་དེ་དང་པོ་ཛ། ཨོ་ཨ། མགོ་ར། འདི། མ་ཟེར་བཞི་བྱས་བརྒྱད་བྱས། ད་འདི་གཉིས་བྱས་མ་གཉིས་བྱས། པོ་ཛ་ཨོ་ཨ་མགོ་ར་འདི་མ་ཟེར་འདི་མ་ཟེར་ཡིག་བརྒྱད་བྱས། So ད་ཁོ་ལ་ཐིག་ལེ་བརྒྱན་དགོས་རེད། དཔའ་བོ་པོ་ཟེར་དཔའ་བོ་ལ་ཨ་ཆུང་བྱས་ཞབས་ཀྱུ་ཡོད་རེད། མགོ་ལ་ཐིག་ལེ་བརྒྱན་དང་པུང་ཟེར་གི་རེད། རང་གི་སྨིན་མཚམས་ཤ་གི་ནང་ལོགས། པགས་པ་གི་ནང་ལོགས། རང་གི་ལུས་ཀྱི་ཆ་ཤས་ཡིན་པ་ལ་ཡི་གེ་པུམ་གྱིས་ཡོངས་སུ་གྱུར་པ་ལས་ཡུལ་པུ་ལར་མ་ལ་ཡ་དང་ཁྱད་པར་དབྱེར་མེད་པའི་འཁོར་ལོའི་རྩིབས་དཀར་པོ་ནག་པོ་གཅིག། In reality. ད་སྤྱི་གཙུག་དེ་ལ་ཛ་ལན་དྷ་ར་དང་བའི་ཡུལ་དེ་དང་གཉིས་སུ་མེད་པའི་ཡི་གེ་ཛ་ལ་ཀླད་ཀོར་ཐིག་ལེ་བརྒྱན་ནས་ཛམ་གཅིག། དེ་ཡོངས་སུ་གྱུར་པ་ལས་འཁོར་ལོའི་རྩིབས་ནག་པོ་གཅིག། ད་ནང་བཞིན་རྣ་བའི་གཡས་པ་སྦུག་ཡི་གེ་ད་དུང་ཡང་མདོ་ལ་གོ་ཆ་ལྷ་གཅིག་བཀོད་དགོས་རེད། ལྷ་ཁ་ཤས་ཡོད་རེད། ཁ་ཤས་ཡོད་དུས་རྒྱབ་མདུན་གཅིག་བཀོད་རྒྱུ་རེད། རྣ་བའི་གཡས་པའི་སྦུག་དེ་ལ་འདི་རེད། ཨོ། ག་རེ་ཟེར་དགོས་རེད། ཨོ། ཨོ། ཡི་གེ་ཨོ་དེ་ཨུ་ཌི་ཡ་ན་ཡུལ་དེ་གི་ངོ་བོ་ཡིན་པ་ལ་ཡི་གེ་ཨོ་བྱས། རང་གི་ཤ་རྣ་བ་གཡས་པ་བྱས། ཨོ་དེ་ལ་ཐིག་ལེ་བྱས་ཨོམ་བྱས། ཨོམ་དེ་ཡོངས་སུ་གྱུར་པ་ལས་ཡུལ་ཛ་ལན་དྷ་ར་དང་གཅིག་པ་ཡིན་པ། མ་རེད། ཛ་ལན་དྷ་ར་མ་ཟེར། ཨུ་ཌི་ཡ་ན་དང་ངོ་བོ་དབྱེར་མེད་པའི་འཁོར་ལོའི་རྩིབས་གཅིག་བྱས། ད་ལྟག་པ་ཟེར་ཡ་དེ་ལྟག་ཁུང་རྒྱབ་ལ་ཕར་འགྲོ་ས་ཡོད་མ་རེད། ལྟག་ཁུང་རྒྱབ་ལ་ཕར་སླེབས་ན་ཡང་ཞལ་གཅིག་ཡོད་དེ་ཡོད་ལ། ལྟག་པ་དེ་སྤྱི་གཙུག་གི་རྒྱབ་ཙམ་ཞིག་ལ་བཞག་དགོས་རེད། སྤྱི་གཙུག་གི་རྒྱབ་དེ་ལ་ལྟག་པ་དེ་ལ་འོ་ནི་ནི་འདི་རེད། ཏྲི་ཤ་ཀུ་ནི། མ་རེད། ཨ་བུ་ཏར། ཡུལ་ཨ་བུ་ཏར་རེད། ད་གང་ག་རིགས་འདྲ་བྱེད་ཧ་གོ་གི་རེད་དམ། ཡུལ་ཨ་བུ་ཏ་ར་དང་དབྱིངས་གཉིས་སུ་མེད་པ་བྱེད། རྣ་བ་ཡི། འདི་མགོ་བོ་ཟླ་བ་རི་ལ་ཡི་གེ་མགོ། ཐིག་ལེ་བྱས་མགོམ་ཟེར་མཁན་ཅིག་བྱས། རམ་ཟེར་མཁན་ཅིག་ར་མེ་ཤུ་རི། རྣ་བ་གཉིས་ལ་མདའ་ལ་འགྲེང་བུ་ཡོད་རེད། དེ་ལ་ཐིག་ལེ་བྱས་འདེམ་ཟེར་མཁན་རེ་རེ་བྱས། རྣ་བ་མ་ཟད་མིག་གཉིས་ལ། དེ་ཡོངས་སུ་གྱུར་པ་ལས་རྩིབས་རེ་མིག་རེའི་ནང་ལོགས་ལ་ཡང་བཀོད། ཕྲག་པ་གཉིས་ལ་མ་ལ་ཐིག་ལེ་བྱས་པ་རེ་རེ་བཀོད། ཡུལ་མ་ལ་བ་ཟེར་ཡ་དེ་ཁག་གཉིས། རྩིབས་ཁག་གཉིས་བཀོད། ཡུལ་བརྒྱད་རེད་དེ། ཁག་10་ཡོང་གི་རེད། ད་དེ། ཡུལ་བརྒྱད་རེད་སོང་ཐུགས་ཀྱི་གནས་བརྒྱད་ལ་ཡ་གནས་10་ཡོང་གི་རེད། ཡོང་གི་ཡ་ལེའུ་ཀུ་ཊི་གཉིས་ཡོང་གི་རེད། So མ་ལ་བ་གཉིས་ཡོང་གི་རེད། ལེའུ་ཀུ་ཊི་ཟེར་ལྷ་མོའི་ཁྱིམ་ཟེར་གི་རེད། རྒྱ་གར་ལ་ལྷ་མོའི་ཁྱིམ་གནས་གཅིག་རེད། རེད་དེ་ལུས་ལ་བཀོད་ཡོང་དུས། མིག་ལ་བཀོད་ནི་གཅིག་ལ་བཀོད་བྱ་ནི་འགྲིག་གི་མ་རེད་བ། གཉིས་ལ་བཀོད་ནི་མ་གཏོགས་མིག་གཉིས་ཡོད་ཡིན་ཙང་བྱས་ཙང་གཉིས་ཡོང་དགོས་ཡ་དེ་རེད། དེ་འདྲའི་འཁོར་ལོ་རྩིབས་དེ་བྱས་ཏེ་འཁོར་ལོའི་རྩིབས་དེ་སྔོན་པོ་རེད། སྔོན་པོ་ཟེར་ནའི་ནག་པོ་ཟེར་ནའི་རེད། སྔོ་ནག་ད་སྔོན་པོ་རེད། ཐུགས་ཀྱི་འཁོར་ལོའི་རྩིབས་བརྒྱད། ནང་ཤ་དེ་དམར་པོ་རེད། ཡང་རྩིབས་ཤིང་དམར་པོ། ད་གསུང་གི་འཁོར་ལོའི་གནས་བརྒྱད་བཀོད་དགོས་རེད་བ། གསུང་གི་འཁོར་ལོའི་གནས་བརྒྱད་པོ་དེ། མཆན་ཁུང་གཉིས། གཅིག། མཆན་ཁུང་གཉིས་ལ། ཡུལ་གཅིག་རེད་དེ་ཁག་གཉིས་མ་བཀོད་པ་གཅིག་བཞག་ཤེས་ཀྱི་མ་རེད་བ། བྱས་ཙང་མཆན་ཁུང་ཀ་མ་རུ་པ་ཁག་གཉིས། ད་ནུ་མ་གཉིས། And after that, the two breasts. ནུ་མ་གཉིས་ག་རེ་ཨུ་ཊི་རེད་པས། དབུ་ཁྲི་རེད། ལགས་རེད་ལགས་རེད། དེའི་ནུ་མ་གཉིས་ལ་གཉིས་བཀོད་དགོས་ཅིག་དབུ་གཉིས། And also that we have to visualize two spokes for the two breasts. ལྟེ་བ་ལ་གཅིག་བཀོད། བྲེ་ཤ་བཀོད་ནི་རེད། ལུས་པོ་བྲེ་ཤ་བཀོད་ནི་ཅིག་ད་སྣ་རྩེ་ཀོ་ས་ལ་རེད། And then on the tip of the nose is the place called Kosala. ད་ཁ་ཀ་ལིང་ཀར་ཟེར་ཁ་དེ་ལྕེ་ཡི་རྩ། ལྕེ་གི་འོག་དེ་ལྕེ་གི་རྩ་དེ་བཀོད་དགོས་རེད། And in the mouth is at the base of the tongue. One has to visualize the place called Kalinga. ལྕེ་གི་རྩ་ལྕེ་ལེབ་ཀྱི་ལྕེ་ཁོ་རའི་ནང་ལོགས་བཀོད་དགོས་རེད་ད། མ་གཏོགས་ལྕེ་ཡི་རྩ་ལ་གཅིག་སྨན་ཉར་བསྡད་པའི་སུ་རུ་བྱས་ན་རེད་གི་མ་རེད། པུ་རུ་ཅིག་ཁོ་ཟ་འགྲོ་རུ་བ། ལྕེ་གི་ནང་ལོགས་ལ་ལྕེ་གི་རྩ་གི་ནང་ལོགས་ལ་བཀོད་དགོས་རེད། It's not like མགྲིན་པ་ལམ་པ་ཀར་གཅིག་རེད། Then in the throat, the place called Lambaka. ད་སྙིང་ཀན་ཙིར་ཟེར་ཡ་དེ་སྙིང་ལ་གཅིག་རེད། ཀན་ཙིར་ཟེར། In the heart is place called Kanchira. འབྲས་བུ་གཉིས་ཧི་མ་ལ་ཡ་ཟེར་ཡ་དེ་འབྲས་བུ་གཉིས་ལ་གཉིས་རེད། And for the two testicles, the place called Himalaya. ད་དེ་བརྒྱད་པོ་གསུང་གི་གནས་བརྒྱད་འཁོར་ལོའི་རྩིབས་དམར་པོ་ཤ་སྟག་རེད། And those are the deities of the speech wheel, and all the spokes, the residents of those deities are red, red color. རྩིབས་དམར་པོ་རེད། རྩིབས་ཤུན་དམར་པོ་རེད། And the inside and outside and all the edge of those spokes are all in red color. གསུང་གི་གནས་བརྒྱད་ལྷ་བརྒྱད་རེད། Eight deities. ཁ་ཅིག་ནི་11་ཡོང་མདོག་ཁ་པོ་རེད། And so there should be about 11 places to be visualized in context with the མཆན་ཁུང་གཉིས་ཡིན་ཙང་གཅིག་ཡར་འཕར། ནུ་མ་གཉིས་ཡིན་ཙང་གཅིག་འཕར། There are two. འབྲས་བུ་གཉིས་ཡིན་ཙང་གཅིག་འཕར། So there are two armpits and two breasts and two testicles. So that makes it 11. དེ་བྱས། ད་སྐུ་ཡི་འཁོར་ལོའི་གནས་བརྒྱད་པོ་དེ། མཚན་མ་ནང་ལ་གཅིག་བཀོད་དགོས་རེད། Secret organ. མཚན་མའི་རྟགས་ཀྱི་རྩིར་བཀོད་རྒྱུ་ཡོད་མ་རེད། ཡ་གཅིག་བཀོད་ནོ་རྟགས་ཀྱི་རྩི་ལ་ཡང་ད་དུས་འདི་ཡོད་རེད་བ། སྒོ་མཚམས་མ་བརྒྱད་ཀྱི་གཅིག་སླེབས་འོང་གི་རེད། ད་འཁོར་ལོའི་རྩིབས་དེ་དཀར་པོ་རེད། So here the hollow spoke is in white color. དཀར་པོ་རེད། ཀྲི་ཏ་པུ་རི། And the place is called Pretapuri. ཡུལ་ཀྲི་ཏ་པུ་རི་རེད། ད་བཤང་ལམ་ལ་གཅིག་རེད། And then next one is in the anus. གྲྀཧ་དེ་བ་ཏ་རེད། And the place is called Griha Devatar. ད་བརླ་གཉིས་ལ་གཉིས་བཀོད་དགོས་རེད། And then for two thighs, there are two thighs, and you have to visualize two places. ག་རེ་ཟ། Surashtra. Surashtra. སུ་རེ་ཏྲ་མ་རེད། ན་རེད། ཨ་རེད། ན་རེད། སུ་རེ་ཏྲ། སུ་རེ་ཏྲ་བརླ་གཉིས་ཡིན་ཙང་སུ་རེ་ཏྲ་ལུང་པ་དེ་ཁ་རྩིབས་གཉིས་མ་བཀོད་པ་འགྲིག་གི་ཡོད་མ་རེད། རྩིབས་གཉིས་བྱས། བྱིན་པ་གཉིས་ལ་གཉིས་བཀོད། And for two calves. སུ་ཝརྞ་དི་པར། And the place is called Suvarnadipa. གསེར་གླིང་རེད། That means the golden island. དེང་སང་ག་རེ་ཟེར་གི་འདུག་གསེར་གླིང་། No. ཨེ་ཤེ་ཡ་ནི་དེ་ཡང་རེད། ལ་རེད། In Indonesia, this island, མ་གཏོགས་གཞན་གང་ག་རྒྱ་གར་རེད། ཀྲི་ཏ་པུ་རི་དེ་ཡ་གི་གུ་ཡུལ་ལ་རེད། སྟོད་ལ་རེད། And the Pretapuri is not in India. It is in the place called Kuge in west. ཧི་མ་ལ་ཡ་གངས་རི་དེ་ཕལ་ཆེར་རྒྱ་གར་གི་ས་ཆ་ཡིན་འགྲོ་ངེས་མ། རྒྱ་གར་མིན་པ་འདྲ། དེ་བོད་ཀྱི་ཡིན་པ་འདྲ། དེང་སང་རྒྱ་མི་གིས་བཟུང་དེ་ཡོད་མེད་འགྲོ། The Himalaya now belongs to China. ད་ག་རེ་རེད་སོང་། བྱིན་པ་གཉིས་རེད་སོང་། སུ་ཝརྞ་དི་པ་བྱས། ད་སོར་མོ་16་རེད། ད་སོར་མོ་16། ནཱ་ག་ར། For the 16 fingers of the hand and the feet, you have to visualize Nagara, place called Nagara. སོར་མོ་ཟེར་དུས་མཛུབ་གུ་རེད། མཛུབ་གུ་16། མཐེ་མོ་མ་རེད། མཐེ་མོ་བཞི་མ་གཏོགས་པའི་མཛུབ་གུ་རྐང་པ་མཛུབ་གུ་བརྒྱད། ལག་པ་མཛུབ་གུ་བརྒྱད། 16། བོལ་གོང་གཉིས། སིནྡྷུར། སིནྡྷུར་ཟེར་ད་ཆུ་བོ་སིནྡྷུ་འབབ་ས་གི། ཆུ་བོ་སིནྡྷུ་ཐག་ཉེ་ས་རེད། སིནྡྷུར་ཡུལ་སིནྡྷུ་རེད། And then on the tops of the feet, you have to visualize the place called Sindhura, and that name is derived from a river which is flowing in that. སྐད་ལ་ག་རེ་ཟེར་གི་ཡོད་མི་ཤེས་ན། བོལ་གོང་། No. རྐང་པའི་བོལ་ཟེར་བ་རྐང་པ་གི་ཚིགས་འདི་ཡོད་ན་འདི་གང་དེ་ཟེར་གི་རེད། ཨོ་ཡ། བོལ་གོང་གཉིས་སིནྡྷུ་བྱས། སིནྡྷུར་ཟེར་གོ། སིནྡྷུར། སིནྡྷུར་ཡ། ར་ཏྲ་དེ་དེའི་ནང་ལ་ཟེར་ལ་དོན་རེད་བ། No, no. ལུང་པ་ཁོ་རང་སིནྡྷུ་ཟེར། ན་རེད། སིནྡྷུར། It's place called Sindur. སིནྡྷུར། ད་མཐེ་བོ་བཞི་མ་རུ། ན་རེད། And then the two thumbs and as well as the two big toes. So in that you have to visualize the place called Maru. པུས་མོ་གཉིས་ཀུ་ལུ་ཏ། And for the two knees, འཁོར་ལོ་དྲང་། འོ་ད་དེ་རྗེས་དེ་ལ་འཁོར་ལོ་རྩིག་དེ་ད་སྐུ་ཡི་འཁོར་ལོ་རྩིག་དེ་མང་ཤོས་ཁེལ་གི་རེད། རེད་པ། མཚན་མ་ལ་མེད་པ་བྱས། བཤང་ལམ་ལ་མེད་པ་བྱས། བརླ་གཉིས་ལ་གཅིག་ཐུག་ཡོང་བ་རེད། བྱེད་པ་གཉིས་ལ་གཅིག་ཐུག་ཡོང་བ་རེད། སོར་མོ་16་ལ་15་ཐུག་ཡོང་བ་རེད། 15་བྱས། བོལ་གོང་གཉིས་ལ་གཅིག་ཐུག་ཡོང་བ་རེད། མཐེ་བོང་བཞི་ལ་གསུམ་ཐུག་ཡོང་བ་རེད། པུས་མོ་གཉིས། པུས་མོ་གཉིས་ལ་གཅིག་ཐུག་ཡོང་བ་རེད། ད་མ་གདན་བརྒྱད་ཀྱི་ཐོག་ལ་ཡ། བརྒྱད་ཀྱི་ཐོག་ལ་ཡ་20་ཐམ་པ་བྱས། ཧ་ལམ་30་ཙམ་རེད་གི་ཡོད་འདྲ། འོ་ད་དེ་རྗེས་དེ་ལ་ཡ་འཁོར་ལོའི་རྩིབས་དཀར་པོ་རེད། And those spokes are all in white. White རྩིབས་ཤུན་དམར་པོ་རེད་བ། And edges are red. ད་དེ་རྗེས་དེ་ཡུལ་24་དེ་བྱས་ཚེ་དངོས་དང་ཡིན་བསམ་པ་དེ་ཡུལ་24་དངོས། So you should think that these are in reality those the 24 sacred place of the Dakinis. ད་དཔའ་བོ་20་དཔའ་མོ་20་བསྐྱེད་དགོས་རེད་བ། དེ་བསྐྱེད་དགོས་ཡིན་ཙང་། ད་རང་རང་སོ་སོའི་གྲྭ་ཚང་དང་སྤྱི་གཙུག་ས་ཆ་ཁོ་རང་ཁོ་ཚ་ལ་རྩ་ཡོད་རེད་བ། འདིའི་རྩ་ཁམས་ཡོད་རེད། རྩ་མི་ཕྱེད་པ་དང་ཁམས་གསུམ་སེམས་འབབ་པ་གཉིས་ཡོད་རེད། ད་ག་ནང་བཞིན་ག་པ་ཡིན་ས་ལ་རྩ་ཁམས་རྩ་72000་ཡོད་རེད། རྩེ་ལ་ཕ། རྩ་བ་ལ་ཚུར་གཅིག་རྩ་36་རེད། དེ་ཚུར་བསྡུས་ན་ནི་རྩ་འཁོར་རྩ་འདབ་མ་ཚད་ནི་རྩ་རོ་རྐྱང་དབུ་མ་གསུམ་རེད། དེ་འདྲ་ཡོད་རེད། བྱས་ཙང་རྩ་མེད་ས་གི་ས་ཆ་ཡོད་མ་རེད། ད་ས་ཆ་ཁོ་ར་ཁ་རི་ཁ་ཐུག་གི་རྩ་དེ་ལ་བསམ་བློ་གཏོང་ནས། སྐྲ་མཚམས་ཀྱི་རྩ་དེ་ལ་རྩ་ཐུང་ཐུང་ཅིག་པས་སོར་གང་མེད་ཙམ་ཅིག་ནང་ལོགས་ཁམས་ཀྱི་གང་དེ་ཡོད་མཁན་ཅིག་རང་འདྲ་གཉིས་པ་ཚུར་ཆད་ནས་འཁོར་ལོའི་རྩིབས་ནང་དེ་བཞུགས། རྩིབས་ནང་དེ་བསྡད། ད་དེ་ཡོངས་སུ་གྱུར་པ་ལས་རྩ་དེ་རབ་གཏུམ་མ་བྱས། ནང་ལོགས་ཀྱི་ཁམས་དེ་ཁཎྜ་ཀ་པཱ་ལ་བྱས། ད་དེ་ག་ནང་བཞིན་ས་ཆ་པའི་ལུས་ཆ་སོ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 ་གི་རྩ་དང་ཁམས་གཉིས་པོ་དེ་ལས་ཐུང་ཐུང་རེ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 ་ཡོང་ནས། ཨ་ནི་རྩིབས་ནང་ལ་སླེབས་ནས་རྩིབས་ནང་ལ་ཚུར་ཡོང་། དེའི་ནང་གི་རྩ་དེ་བས། རྩ་དེ་དཔའ་མོ་ཁམས་དེ་དཔའ་བོ་ལ་སྐྱེ་དགོས་རེད། ད་ཡང་སྙིང་འདི། སྐྲ་མཚམས་བཅས། སྤྱི་གཙུག་བཅས། རྣ་བ་གཡས་པ་བཅས། རྣ་བ་གཡོན་པ་བཅས། སྨིན་མཚམས་བཅས། མིག་གཉིས་བཅས། ཕྲག་པ་གཉིས་བཅས། ཁག་10་པོ་དེ་ལ་རྩ་དེ་ཚུར་ཡོང་ནས་ཁག་སོ་སོའི་རྩ་དེ་དེ་ནང་ལ་ཡོང་ནས་ཁཎྜ་ཀ་པཱ་ལ་དང་རབ་གཏུམ་མ། མ་ཀང་ཀ་ལ་དང་གཏུམ་མོ་མ། ཀང་ཀ་ལ་དང་འོད་ལྡན་མ། མཆེ་བ་རྣམ་པར་གཙིགས་པ་དང་སྣ་ཆེན་མ། སོ་ར་ཝིཎྜ་དང་དཔའ་བོ་ཀླུ་བྱེད་མ། འོད་དཔག་མེད་དང་ཁ་བ་རི། འདིར་རྡོ་རྗེ་འོད་དང་ལང་ཀའི་དབང་ཕྱུག་མ། རྡོ་རྗེ་སྐུ་དང་ཤིང་དྲིལ་མ། མིང་དེ་སོ་སོ་ད་མ་འདོན་དུས་ཧ་གོ་ཡོང་གི་རེད། དཀའ་ལས་ཁག་པོ་བྱེད་དགོས་མ་རེད། མ་དྲན་འདོན་འོང་དུས་འདོན་ཡོང་གི་རེད། འདི་ལས་དྲན་ཐུབ་གི་མ་རེད། ད་ལྟ་བསམ་བློ་འཁོར་ཐུབ་གི་མ་རེད། བྱས་ཙང་དཔའ་བོ་དེ་དང་དེ་བྱས་དཔའ་བོ་10་ཡོད་རེད་ད། ཡུལ་བརྒྱད་རེད། ཐུགས་ཀྱི་གནས་བརྒྱད་ལ་དཔའ་བོ་10་བྱས། ད་ཁག་10་རེད་འགྲོ་རེད་བ། ཁག་10་པོ་དཔའ་བོ་དང་དཔའ་མོ་གཉིས་ཆ་ལ་བའི་སྐུ་མདོག་སྔོན་པོ། Blue color. ཐུགས་རིགས་ཀྱི་དཔའ་བོ། ཐུགས་ཀྱི་རིགས་ཀྱི་དཔའ་མོ། ནམ་མཁའ་ལ་སྤྱོད། ནམ་མཁའ་ལ་སྤྱོད་པ་བྱས་དཔའ་བོ་དང་དཔའ་མོ། འོ་བརྒྱད་པོ་དེ་ལ་གནས་བཞི་དང་ཉེ་བའི་གནས་བཞི་བཅས། ཚུར་བསྡུ་ན་ཁག་གཉིས་རེད། གནས་དང་ཉེ་བའི་གནས་གཉིས་རེད། གཞན་པ་ཚོ་ལ་ཞིང་དང་ཉེ་བའི་ཞིང་། མདུན་ཐོག་དང་ཉེ་བའི་མདུན་ཐོག་ཟེར་ཡ་འདྲ་པོ་ཁག་10་ལ་འདུ་གི་རེད། ད་དེ་ཚོ་ཨ་ལི་བཤད་མི་དགོས་བྱས་འཁྲུག་རུག་རེད། ད་ད་ག་ནང་བཞིན་གྱི་མཆན་ཁུང་གཉིས། ནུ་མ་གཉིས། ལྟེ་བ། སྣ་རྩེ། ལྕེ་ཡི་རྩ་བ། མགྲིན་པ། སྙིང་ག། འབྲས་བུ་གཉིས། འོ་དེ་འདྲ་ཅིག་ཁག་11་དེ་ལ། གསུང་གི་འཁོར་ལོའི་གནས་བརྒྱད་རེད། བརྒྱད་ལ་གསུང་གི་འཁོར་ལོ་མྱུ་གུ་ཅན་དང་ས་གསུམ་མ་ལ་སོགས་པ་དེ་རང་རང་སོ་སོ་ཡོད་ས་གི་རྩ་དེ་དང་ཁམས་གཉིས་པོ་དེ་ཚུར་བཏུས་ནས་ཡོང་ནས་ལྷ་གང་ག་ལ་དཔའ་བོ་དཔའ་མོ་གཉིས་ཆ་ལ་ཞལ་གཅིག་ཕྱག་གཉིས་ཞལ་བསྒྱུར། པའི་ཞལ་བསྒྱུར་མཛད་བསྡད་མཁན་གྱི་ཆོས་འབྱུང་རེ་རེ་རྩིབས་ནང་ལ་ཡོད་ཡ་དེ་སྐུ་མདོག་དམར་པོ་བྱས། གསུང་གི་འཁོར་ལོའི་ལྷ་རེད། ལྷ་བརྒྱད་རེད། བརྒྱད་རེད་དེ་ཁག་དེ་11་ཡོང་དགོས་ཀྱི་ཡོད་རེད། ཁག་11་ཡོང་དགོས་ཡ་དཔེར་ན་མྱུ་གུ་ཅན་ས་གསུམ་མ་མཆན་ཁུང་གཉིས་ལ་འགྲོ་དགོས་ཡ་ཙང་ལྷ་གཉིས་བྱེད་དགོས་ཀྱི་རེད། ད་ག་ནང་བཞིན་ཁག་11་ཡོང་གི་ཡོད་རེད། ད་མཚན་མ་བྱས། བཤང་ལམ་བྱས། བརླ་གཉིས་བྱས། མཆན་པ་གཉིས་བྱས། བོལ་གོང་བྱས། མ་ཟད་མཆན་པ་གཉིས་སོར་མོ་16། བོལ་གོང་བྱས། བོལ་གོང་གཉིས་བྱས། མཐེ་མོ་བཞི་བྱས། པུས་མོ་གཉིས་བྱས་ནས་ཁག་33་ལ་ཡ། ཡང་ས་ཆ་དེ་དང་དེ་དག་གི་པའི་རྩ་དང་ཁམས་གཉིས་པོ་དེ་དཔའ་བོ་དང་དཔའ་མོ་སྐུ་མདོག་དཀར་པོ་33་རེད་དགོས་ཀྱི་རེད། ལྟེ་བ་དཔའ་བོ་དཔའ་མོ་བརྒྱད་རེད། སྐུ་ཡི་རིགས་ཀྱི་དཔའ་མོ་དཔའ་བོ་བརྒྱད་རེད། རེད་དེ་ཁག་མང་པོ་མཛུ་གུ་མང་པོ་ཡིན་ཙང་རི་ན་རི་བཅད་བཞག་དགོས་དུས་ཨ་ནི་33་ཙམ་རེད་འགྲོ་བ་རེད། ད་ལྷ་རྫ་ཐོ་རེད། ལྷ་མང་ནི་ཡག་གི་རེད་བ་ད། It sounds that it's better to have more deities than less. in one's body. ལྷ་མ་ཎི་ད་དུང་སྔགས་བགྲང་དུས་འདོན་པ་འདོན་མཁན་མང་གི་རེད། ལྷ་རེ་རེ་གི་སྔགས་རེ་བགྲང་ལྷ་ཚང་མ་ལོག་གི་ཞལ་གང་ཡོད་ན་འདོན་དགོས་རེད། It makes ལྷ་རུ་ཚོ་འུར་སྒྲ་ཅན་འདོན་དགོས་ It makes a big difference for the recitation because there are more mouth to recite mantra. ད་དཔའ་བོ་24་པོ་དེ་སྐུ་མདོག་དཀར་དམར་སྔོ་གསུམ་རེད་མ་གཏོགས་པ་གཅིག་གི་ཞལ་གཅིག་ཕྱག་གཉིས། དཔའ་བོ་གང་ག་ལོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་ཁྱེར་ནས་ཡུམ་ལ་འཁྱུད་བསྡད་པ། So the དཔའ་བོ་20་པོ་དང་བཅས་ཀྱང་། All the Veeras and with one face and two arms and holding a vajra and a bell and then embracing the consort. ཡུམ་ལ་འཁྱུད་པ། དབུ་སྐྲ་རལ་པའི་ཐོར་ཚུགས་ཅན། And ཕྱག་རྒྱ་དྲུག་གིས་བརྒྱན་པ། All have the top knots and then wearing the bone ornaments and as well as the tiger skin garment wearing. མཐོ་གང་གི་དབུ་རྒྱན་མགོ་རློན་གྱི་དོ་ཤལ། And having the five dry skulls and as well as the bone necklace and so forth. དཔའ་མོ་20་པོ་ཐམས་ཅད་ཀྱང་དཔའ་མོ་གང་ག་ལོ་པའི་ཡང་འདི་རེད། ཕྱག་གཡས་གྲི་གུག་དང་གཡོན་ཐོད་ཁྲག་འཛིན་བསྡད་མཁན་ཕ་ཡབ་ལ་མཆོད་བསྡད་མཁན། ཁོང་ཚོས་དཔའ་མོ་ལ་ཌཱ་ཀི་ནི་ཟེར་གི་འདུག་བས། ཌཱ་ཀི་ནི་ལའང་། ག་རེ་མ་ཟེར་ཡག་རེད་པས། ལ་རེད། གཞན་དཔའ་བོ་ལ་བི་ར་རེད། ལ་རེད། བི་རི་ནི། One can call Virini. ལའང་བི་རི་ནི། ག་རེ་ཟེར་ནས་ཟེར་རུ་ཅི་ད་ཅི་པ་རེད། ལའང་། This only thinks it's better to call them Virinis rather than Dakinis. འོ་ད་དཔའ་མོ་20་པོ་ཐམས་ཅད་ཀྱི་ཕྱག་གཡས་གྲི་གུག་གི་སྡིགས་མཛུབ་ཅིག་ཕྱོགས་བཅུར་བསྡུས་པ་ཅིག་ཅི་པ་རེད། ཡུམ་གཙོ་བོ་ཡུམ་དང་། གཡོན་པའི་ཐོད་པ་ན་པའི་བདུད་རྩི་ལ་ཁྲག་གང་བ་བསྣམས་ནས་ཡབ་ལ་མཆོད་པ། ཞབས་གཉིས་ཀྱང་ལོག་གི་ཡབ་ཀྱི་རྟ་ཡི་བརླ་ཡི་སྟེང་ནས་འཁྲིལ་ཡོད་པ། ཕྱག་རྒྱ་དྲུག་གིས་བརྒྱན་པ། མཐོ་གང་གི་དབུ་རྒྱན། མཐོ་གང་གི་དོ་ཤལ། འོ་ད་ག་ཚད་ཆུང་བཞིན་པའི་བསམ་བློ་གཏོང་བསྡད་ཡ་ད་ཡག་ག་ཡོད་རེད། ཆུང་ཆུང་ནས་འབྲུ་ཙེ་མ་ཐུག་ནས་དེ་ལས་ཆེ་ཙེ་བྱས་ནས་འགྲིག་གི་རེད། ཨ་ལི་སུ་བློ་ལ་ཆ་གང་དུ་བྱས་པའི་གསལ་པོ་ཞེ་དྲག་བཞག་གི་མ་རེད། So བཞག་གི་མ་རེད་དེ་ཡོད་ནི་ཡོད་རེད། ད་ཁོ་ར་བའི་ཆུང་ཆུང་དེ་ལ་རྐང་ལག་དང་ཕྱི་ཐག་ཚད་ཆ་ཚད་ཐིག་ཚད་ག་འདྲ་བྱས་འོང་བསམ། འབུ་གྲོག་མ་ལས་ཁོ་ར་སུ་དེ་ཆ་ཚད་ཐིག་ཚད་ཅིག་ཡོད་རེད། ཨ་ནི། ཆེ་བ་གླང་ཆེན་ལས་ཁོ་ར་སུ་དེ་ཁོ་ར་ལ་དཔག་ཚོད་ཅིག་ཡོད་རེད། ཆུང་བ་འབུ་གྲོག་མ་ལས་ཁོ་ར་དཔག་ཚོད་ཀྱི་སུ་དེ་ཡོད་མགོ་དང་ག་ག་ཅིག་ཡོད་རེད། ལྷ་ཡིན་ནའི་ཆེན་པོ་ལས་ཆེན་པོ་ཆུང་ཆུང་ལས་ཆུང་དཔག་ཚོད་ཀྱི་ཅིག་ཡོད་དགོས་རེད་བ། དེ་དཔེ་ཐིག་ཚད་ལོང་བ་མཚན་ཉིད་དང་ཚང་བ་ཡག་པོ་ཅིག་ཡོད་བསམ་པ་རུ་བྱེད་དགོས་རེད། ད་རང་གི་ལུས་ལ་བཀོད་བཞག་པའི་དཔའ་བོ་24་དང་དཔའ་མོ་24་པོ་དེ་རང་གི་ལུས་ཀྱི་ཆ་ཤས་ཀྱི་རྩ་ཁམས་རྣམ་པར་དག་པའི་ངོ་བོ་ཡང་ཡིན། ཕྱིའི་ཡུལ་24་ན་བཞུགས་པའི་དཔའ་བོ་དང་དཔའ་མོ་20་པོ་དངོས་རང་ཡིན་བསམ་པ་རུ་བྱེད། དེ་ཡང་བླ་མ་ཡི་དམ་གྱི་རྣམ་རོལ། གཙོ་བོ་བའི་བླ་མ་ཡི་དམ་གྱི་པའི་ཐུགས་ཀྱི་ཆ་ཤས། བདེ་སྟོང་གི་རང་བཞིན། བླ་མ་ཡི་དམ་གྱི་པའི་ཐུགས་རྗེ་ཆེན་པོའི་སྒོ་ནས་སེམས་ཅན་གྱི་དོན་དག་ལ་རང་འདུལ་བའི་ཆེད་དུ་ལྷ་དེ་དང་དེ་ཡི་རྣམ་པ་བསྟན་བསྡད་པ། འོ་དེ་འདྲ་ཡིན་བསམ་པ་རུ་ཞིག་དད་པ་བྱེད་དགོས་ད། ད་ཡང་དཔའ་བོ་གཉིས་དཔའ་བོ་གཉིས་འགྲིག་པ་བྱེད། ད་སྒོ་མཚམས་མ་བརྒྱད་དེ་སྒོམ་དགོས་རེད། So སྒོ་བཞི་དང་མཚམས་བཞི་བྱེད། སྒོ་བརྒྱད་སྒོ་མཚམས་བརྒྱད་ཀྱི་རྩ་དེ་བས་ཡིན་རྒྱུ་དེ། སྤྱི་ཡི་གི་རྩ་དབུ་མའི་རྩ་རྒྱུད་དུ་བྱུང་བསྡད་པ་རྩ་ཡི་རྩེ་མོ་རེད་པ། ཡིན་ཙང་གང་ཡིན་ནས་ད་རྩིབས་དེ་དགོས་པ་མ་རེད། རྩིབས་མི་དགོས་པ་བྱས། སྒོ་བཞི་དེ། ཁ། ལྟེ་བ། བཤང་ལམ། མཚན་མ་བཞི་རེད། དེ་ཡིན་ཙང་ཁ་དེ་ཡང་སྤྱི་ཡི་རྩ་ལ་སྒོམ་དགོས་རེད། ད་གི་སྤྱི་ཡི་རྩ་བ་ལ། ལྷ་གཅིག་སྒོམ་ཚར་རེད། ད་དེའི་རྒྱབ་ལོགས་དེ་སྒོམ། ཁོ་གཉིས་རྒྱབ་གནོན་བྱས། ད་དེའི་ཕྱི་ལོགས་ཀྱི་སྤྱི་ཡི་རྩ་བ་དེ། ཁྭ་གདོང་མ་ནག་མོ། ཧཱུྃ་རིང་པོ་ཅིག་ཡོངས་སུ་གྱུར་པ་དེ། ཧཱུྃ་རིང་པོ་ཟེར་དུས་ཧཱུྃ་གི་འོག་ལ་ཨ་ཆུང་དང་ཞབས་ཀྱུ་ཡོད་མཁན་དེ་རེད། དེ་འདྲ་ཅིག་གི་ཧཱུྃ་རིང་པོ་ནག་མོ་ཡོངས་སུ་གྱུར་པ་ལས་རྩ་ཡི་ངོ་བོ་རེད་པ། རྩ་དེ་བསམ་བློ་ཐོངས། རང་གི་རྩ་དེ་ཧཱུྃ་རིང་པོ་ཅིག་བྱས། ཧཱུྃ་རིང་པོ་དེ་ཡོངས་སུ་གྱུར་པ་ལས་ཁྭ་གདོང་མ་ནག་མོ་ཡང་ནས་འབྲུ་རྩི་ཅིག་བྱས། ཁ་ཏ་ཡོད་རེད་པས་འདུག་པ། ཁ་ཏ། ཁ་ཏ། མཎྜལ། བྱ་རོག་ཁ་ཏ། ནའང་མཎྜལ། འོ་དེ་ཁ་ཏ་གི་མི་གདོང་པ། ཁ་ཏ་བྱ་ཏི་ཆུ་ཏོ་ཡོད་མཁན། ཁྭ་གདོང་མ། ཀ་ཀ་གདོང་ཟེར་གི་རེད། ཀ་ཀ་ཟེར་གི་རེད་བ་ཁ་ཏ་ལ། ས་འདི་ད། I think you call it raven, this black bird, raven. You call it raven? No. Raven, yes, no. ད་ལྟེ་བའི་བོད་པའི་ལྟེ་བ་ང་ཚོ་བཅད་ནས་འགག་སོང་བ་རེད་མ་གཏོགས་ཨི་ཁུང་ཡོད་རེད་བ། ལྟེ་བ་ནང་ལ་རྒྱུ་མ་དེ་མ་ཡི་ཕོ་བ་ལ་ཟུག་ནས་ཨ་མའི་ལྟོ་ཆས་ལྟེ་བ་ནང་ནས་ཡར་ཟ་གི་དྲང་གི་ཡོད་རེད་དང་། ཆུང་ཆུང་སྐོར་ལ་ཨ་མའི་ཁོག་པ་འདི་དུ་རྒྱུ་མ་རིང་པོ་ཡོད་རེད། སྤུ་གུ་གཅིག་འོང་དུས་ཕར་བཅད་བཞག་པ་རེད། བྱས་ཙང་ད་འགག་སོང་བ་རེད། ཡོད་མ་རེད། ཡིན་ནའི་ཁོ་དོན་ལ་ཡོད་དགོས་རེད་བ། ལྟེ་བ་དེ་སྒོ་གཅིག་རེད། ལྟེ་བའི་བོད་པའི་ནང་ལོགས་ལ་ཡོད་ཡག་གི་རྩ་དེ་ཧཱུྃ་རིང་པོ་བྱས། འོ་ཡང་ཡང་ཧཱུྃ་རིང་པོ་བྱས་བྱས་དེ་ཡོངས་སུ་གྱུར་པ་འོག་གདོང་མ། རྟགས་ཀྱི་སྒོར་གནས་པའི་རྩ་དེ་ཡང་ཧཱུྃ་རིང་པོ་ཡོངས་སུ་གྱུར་པ་ལས། ཁྱི་གདོང་མ་དམར་མོ། And so that was with the face of an owl. And then at the opening of the sacred organ, sacred རྟགས་ཀྱི་སྒོ་ལ་འཁོར་ལོའི་གོ་ཆ་མ་དང་། འཁོར་ལོ་གཤོག་ཅན་མ་དང་འདི་གཉིས་སྒོམ་བྱ་བ་དེ་གི། དཔའ་བོ། སྐུ་ཡི་འཁོར་ལོའི་དཔའ་བོ་དཔའ་མོ་ཡོད་རེད། དེའི་འོད་ཟེར་དེ་ལྟ་ཟེར་ཟེར་དེའི་འོད་ཟེར་དེ་བསྡད་ཡོད་རེད། ལྟེ་བ་ལ་སྒོམ་ཡ་ལྟེ་བ་ཏྲི་ཤ་ཏྲི། ལྟེ་བ། ཏྲི་ཤ་ཀོ་ཎི་ལ་ད་གི་དཔའ་བོ་ཆུང་རླུང་གི་ཤུགས་ཅན་མ་སྒོམ་ཡོད་རེད། དེ་ཡར་སྦུག་ཟེར་ཅིག་བྱས་ཁོ་རང་རྒྱབ་ལོགས་པགས་པ་གི་མཚམས་ཅིག་ལ་ད་འདི་འོད་སྡོང་མ་བསྡད་ཡོད་རེད། ད་བཤང་ལམ་གྱི་ནང་ལ། འོ་འདི་རེད་བ། འོ། ད་གི་ཡང་འདི་རེད། སྐུ་ཡི་དཔའ་བོ་དཔའ་མོ་སྐུ་མདོག་དཀར་པོ་གཉིས་སྒོམ་བྱ་ཡོད་རེད། དེའི་འོག་ཅིག་མ་ཁ་པགས་འཛའ་འཛའ་རུ་ཅིག་ལ་ཡ་ཧཱུྃ་རིང་པོ་དང་ཡོངས་སུ་གྱུར་པ་ལས་ཁྱི་གདོང་མ། མ་ཕག་གདོང་མ་སེར་མོ་དེ་དགོས་རེད། སྐུ་མདོག་སེར་པོ། གདོང་མ་བཞི་པོ་དེ་གདོང་དེ་བས་ཨ་མཆོག་ཚུན་ཆད་རེད། ཨ་མཆོག་ལྷ་ཡི་ཨ་མཆོག་རེད། དབུ་སྐྲ་ལྷ་ཡི་དབུ་སྐྲ་རེད། ཐོར་ཚུགས་ཇི་ལྟར་བྱས་ཐོད་སྐམ་དབུ་རྒྱན་བྱས། ད་ནི་འདྲའི་ཅིག་འཛའ་ལ་མ་འབག་གོན་པའི་བཟོ་རུ་བྱས་ཏེ། ད་འདིར་མཚམས་མ་བཞི་པོ་དེ་མཛོད་སྤུའི་བུ་ག་ལ་ད་གི་སྨན་བཟའ་ར་མི་ཤི་རི་འོད་དཔག་མེད་དང་ཁ་བ་རི་གཉིས་ཡར་འཛུལ་ཅིག་བྱས། དེ་ཕྱི་ལོགས་དེ་ཤ་པ་ཚང་ལ་མཛོད་སྤུའི་བུ་ག་གཤིན་རྗེ་བརྟན་མ་སྒོམ་དགོས་རེད། གཤིན་རྗེ་བརྟན་མ་མ་གཞི་ལྷ་མོའི་སྐུ་རེད་དེ་སྐུ་གཟུགས་དེ་ཕྱེད་ཀ་གཡས་ཀྱི་སྔོན་པོ་གཡོན་དེ་སེར་པོ་རེད། And the bodies of the right side of the body is blue and the left side of the body is yellow. ད་ཨ་མཆོག་གཉིས་ཀྱི་སྦུག་ཡ་གི་ད་གི་ལྷ་རེ་རེ་སྒོམ་ཡོད་རེད། ལྷ་ཁ་ཁ་རེད། ད་དེའི་རྒྱབ་ལོགས་དེ་ལ་གཤིན་རྗེ་ཕོ་ཉ་མོ། དེ་ཡང་ཕྱེད་ཀ་རེད། གཡས་སེར་པོ་གཡོན་དམར་པོ་རེད། And the right side of the body is yellow and the left side body of the left side body is red. ད་མིག་གཉིས་ནང་ལ་གཤིན་རྗེ་མཆེ་བ་མ་གཉིས། ད་སྒོམ་ས་གཉིས་ཡིན་ཙང་གཉིས་གཉིས་དགོས་ཀྱི་རེད་པ། མིག་གཉིས་ལ་གཤིན་རྗེ་མཆེ་བ་མ་གཉིས། In the two eyes that we should visualize Yama Damtini. དེ་ཕྱེད་གཟུགས་རེད། Also, ཕྱེད་ཀ་དམར་པོ་གཡས་དམར་པོ་གཡོན་ལྗང་གུ་རེད། And the right side of the body is red and the left side of the body is green. སྣ་བུག་གཉིས་སུ་སྣ་ཡི་བུ་ག་གཉིས་སྣ་གི་ཨི་ཁུང་གཉིས་ཀྱི་ཡ་གི་གཅིག་ལ་ཡ་གཤིན་རྗེ་འཇོམས་མ་གཉིས། And in the two nostrils, not at the opening, not exactly at the tip, but so slightly in the inside of the two nostrils, we visualize two Yama Matani. འོ་དེ་ཕྱེད་གཟུགས་རེད། གཡས་ངོས་དེ་ལྗང་གུ་བྱས་གཡོན་དེ་སྔོན་པོ་བྱས། And the right side of the body is green and the left side of the body is blue. ད་སྒོ་མཚམས་མ་རྒྱལ་མོ་དེ་ཁྲོ་བོ་གི་གཟུགས་ཅན་མཆེ་བ་གཙིགས་དེ་ངའི་དྲག་མོ་ཆེན་མོ་ཡིན་གསུང་མཁན་ཅིག་ཡོད་རེད། ཤིན་ཏུ་ནས་མཛེས་ཤིང་ཡིད་དུ་འོང་བ་ལྷ་མོ་ཧ་ཅང་གི་མཛེས་པོ་ཡིན་གསུང་ཡ་ཅིག་གཉིས་ཡོད་རེད། སྒོ་དང་མཚམས་རྣམས་སུ་རོ་ཡི་གདན་ལ་དགྱེས་པའི་གཡས་བརྐྱང་གིས་རབ་ཏུ་བཞུགས་པའི་མ་མོ་བརྒྱད་པོ་ལ་དགེ་མཚན་ཇི་སྙེད་མཆིས་པའི་བཀྲ་ཤིས། ཕྱོགས་དང་མཚམས་སུ་རྒྱུ་བའི་གདུག་པ་ཅན། ལམ་གྱི་བར་ཆད་བྱེད་ལས་སྲུང་བའི་བཀྲ་ཤིས་དམ་པ་རབ་ཏུ་བརྗིད་ཅེས་ཟེར་ཏེ་ཟེར་སྟངས་ལ་ལྟ་ན་བར་ཆད་སྲུང་གི་ཁྲོ་མོ་ཨ་ཡིན་ཟེར་ཡོད་རེད། ཡང་དཔེ་ཆ་གཅིག་ནང་ལ་དཔེ་ཤིན་ཏུ་ནས་དཔེ་མཛེས་ཤིང་ཡིད་དུ་འོང་བ་ལྷ་མོ་མཛེས་པའི་ཞི་བ་མཛེས་མ་ཅིག་ཡིན་གསུངས་ཡོད་རེད། དེའི་ཚད་ལྡན་རེད། ད་སོ་སོའི་འདོད་མོས་བྱས་ག་རེ་དགོངས་བསམ་ན་དགོངས་རོགས་གྱིས། So, དེ་གང་ག་ལོ་ཞལ་གཅིག་ཕྱག་གཉིས། གནས་པ་རུ་མགོ་གཡོན་ལ་བསྟན། མཚམས་ན་གནས་པ་རུ་མགོ་གཡས་ལ་བསྟན། གཡས་སྐོར་གཡོན་སྐོར་གྱི་ཁྱད་པར་ཡིན་ཟེར་བྱས་པ་རེད། ད་ལྟ་འདི་ནང་ལ་ཡོད་རེད། དཔའ་བོ་24་པོ་དེ་གའི་ཡུལ་24་གི་དབང་ཕྱུག་གི་སྤྲུལ་པ་འཕྲོག་པའི་སྐོར་དུས། དབང་ཕྱུག་གི་སྤྲུལ་པ་དེ་རྣམས་བཏུལ་ནས་དེ་ཁོ་ཚོའི་དཔལ་ལྡན་རུ་གདན་དེ་ཚོ་རང་གི་རུ་གདན་ལ་མཛད། འོ་དེ་བ་ཡིན་ཟེར། དོན་ལ་ཐམས་ཅད་རུ་གདན་ཡོད་གསུངས་འདུག་གོ། གླིང་རྗེ་སྐོར་ལ་ཡོད་ཡིན་ཙང་རུ་གདན་དོན་ལ་ཡོད་རེད། བསམ་བློ་གཏོང་ནའི་འགྲིག་གི་རེད། མ་གཏོང་ནའི་འགྲིག་གི་རེད་ཡ། སྒོ་མཚམས་མ་རྗེས་ལ་བསམ་བློ་གཏོང་དགོས་མཁན་དེ་རེད། འོ་ཡ། ད་ཞེ་དྲག་ཡག་པོ་རེད་སོང་ཡ། ལུས་དཀྱིལ་ཚར་སོང་། མགོ་འཁྲུག་མགོ་འཁྲུག་ཅིག་རེད་འདི། ཞེ་དྲག་མགོ་འཁྲུག་བསྡད་གི། ད་བདག་ཅག་རྒྱལ་པོའི་ནང་གི་ལུས་དཀྱིལ་རྟགས་ཀྱི་ནུས་པ་རྣམས་མེད་ནས་དེ་འདོན་ནས་ཡག་པོ་ཡོད་རེད། བྱང་ཡོང་གི་རེད། བང་སྒྲིག་འདོན་ཡོང་དུས་བང་སྒྲིག་བསམ་བློ་གཏོང་ད་མགོ་འཁྲུག་ཡ་ཡོད་མ་རེད། དེ་ལས་བསམ་བློ་གཏོང་དགོས་དུས་འཁྲུག་འགྲོ་གི་ཡོད་རེད། ཨ་ནི་བྱང་ཡོང་གི་རེད། བྱང་ན་ཨ་ནི་ལས་སླ་རུ་སླ་རུ་སླ་རུ་འགྲོ་གི་རེད། དེ་སྒོམ་གྱི་རྒྱག་གི་ནས་ལྷ་རེ་རེ་བཞིན་དུ་སྒོམ་གཏོང་གི་ནས་གསལ་པོ་ནག་ཁུང་སྒོམ་མི་དགོས་ཡོང་གི་རེད། ད་ཨ་ལས་ལུས་དཀྱིལ་དེ་འདྲ་བྱས། ད་ཕྱོགས་མཐུན་གྱི་དག་པ་བསྒོམ་པ་ལ་ཡབ་ཡུམ་སྙོམས་ཞུགས་བྱེད་དགོས་རེད། ཡབ་ཀྱི་ས་གནས་མི་དམིགས་པའི་ངང་ལས་ཧཱུྃ་དཀར་པོ་ལས་བྱུང་བའི་རྡོ་རྗེ་དཀར་པོ་རྩེ་གསུམ་པ་རེད་པས། རྩེ་ལྔ་པ་རེད། རྩེ་ལྔ་པ། ཡབ་ཀྱི་ཡབ་ཡུམ་གསང་གནས་བྱིན་གྱིས་བརླབས་སྙོམས་འཇུག་མཛད་བཞག་སྟེ། ལྷ་62ཡོངས་རྫོགས་སྙོམས་འཇུག་མཛད་མི་དགོས་ནའང་འགྲིག་གི་རེད། མི་ཆོག་པ་མ་རེད། ག་རེ་བྱས་བྱས་རེད། གཙོ་བོ་གཞི་ཡི་ཧེ་རུ་ཀ་ཡབ་ཡུམ་སྙོམས་པར་འཇུག་ནི་འགྲིག་མཁན་དེ་རེད། ཡབ་ཀྱི་གསང་གནས་མི་དམིགས་པ་ད་དུས་རྒྱུན་ནང་བཞིན་རེད་ཡ། གསང་གནས་དེ་མི་དམིགས་པ་སྟོང་པ་ཉིད་དུ་གྱུར་མེད་ལ་བྱས། དེའི་ངང་ནས་ཧཱུྃ་དཀར་པོ་ཅིག་བྱུང་། ཧཱུྃ་དཀར་པོ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ། དེ་ཕྱི་ལོགས་ལ་ཤར་གྱི་དེ་ནི་བས་ཡང་སྟག་གི་རྡོ་རྗེ་ཁོ་རང་ཡིན་བསྡད་གི། སྟག་གི་རྡོ་རྗེ་དེ་ལ་རྩེ་དེ་རྡོག་རྡོག་བྱས་ནས་ནོར་བུ་འདྲ་པོ་དཀྲིས་ཀ་མ་འདྲ་པོ་བྱས་དང་དཀྲིས་ཀམ་ཟེར་བ། དཀྲིས་ཀམ་ཟེར་དུས་ཕོར་པ་དཀྲིས་ཀམ་འདྲ་པོ་ལ་ཟེར་ཡ་རེད། དཀྲིས་ཀམ་ཅིག་ཡོད་རེད་དང་དེ་མན་ཆད་དེ་རྡོ་རྗེ་རྩེ་ལྔ་པ་དེ་རེད། དཀྲིས་ཀམ་དེ་ནོར་བུ་ཟེར་བའི་ནོར་བུ་དམར་པོ་བྱས། རྡོ་རྗེ་རྩེ་ལྔ་དཀར་པོ་བྱས། རྡོ་རྗེ་དང་རྩེ་ལྔ་པ་ཡོད་དགོས་ཡ་དེ་གསང་གནས་ཀྱི་རྩ་འཁོར་རྩ་འདབ་བརྒྱད་རྩ་འདབ་ལྔ་དེ་མཚོན་པ་རེད། རྩ་ཆུང་རྩ་འདབ་ཆུང་བ་རྩ་འདབ་ལྔ་ཡོད་རེད། དེ་མཚོན་པ་རེད། ད་གསང་གནས་ཀྱི་བུ་ག་དེ་ས་ཡི་ནི་མར་བྱས་ནས་བུ་ག་དེ་མར་རྡོ་རྗེ་རྩེ་དབུས་མ་དེ་ནང་ལ་མར་འགྲོ་ནས་ས་ནོར་བུ་རྩེ་བར་དུ་སླེབས་ཀྱི་རེད། ད་ནོར་བུ་དམར་པོ་རྩེ་མོ་དེ་ལ་ནོར་བུ་དེ་སྐྱེ་ས་དེ་བིར་ཝ་སེར་པོ་ལས་བྱུང་བའི་ནོར་བུ། བིར་ཝ་དམར་པོ་ལས་བྱུང་བའི་ནོར་བུ་དམར་པོ་བྱས། དེ་རྩེ་ལ་བུ་ག་དེ་ནང་ལ་བིར་ཝ་སེར་པོས་ཡར་མགོ་ཞོག་ལ་ཡར་བཀག་ནས་དམ་པོ་བྱས་བཀག། བིར་ཝ་སེར་པོ་གིས་ཡར་བཀག་ནས་བིར་གྱི་འོད་ཟེར་དེ་གིས་ཕར་འོད་ཟེར་མཐུག་པོ་ཁེངས་ནས་དེ་ནི་བས་དེ་ལ་ཕྱི་རོལ་དུ་འཕོ་ས་མེད་པ་ཡར་བཀག་དགོས་རེད། འགྲིག་སོང་ང་། ལགས་སོ། ད་ཡུམ་གྱི་གསང་གནས་མི་དམིགས་པའི་ངང་ལས་ཨ་ལས་བྱུང་པདྨ་དམར་པོ་འདབ་མ་གསུམ་པ། འདི་དཀར་པོ་ལས་བྱུང་བའི་བྱང་གསུམ་པ། དེ་ནི། ལགས་རེད། འདི་དཀར་བྱང་ཆུབ་སེམས་སུ་ལྟེ་བ་དཀར་མོ་རྩེ་མོ་འདི་སེར་པོས་མཚན་པ། ཡུམ་གྱི་གསང་གནས་མི་དམིགས་པ་ཕར་མི་དམིགས་པར་ཞུགས་ནས་དེའི་ངང་ནས་མི་དམིགས་པའི་ངང་ལས་བྱུང་ཡི་གེ་ཨ། ཨ་དམར་པོ་ཞིག་ཡོངས་སུ་གྱུར་པ་ལས་པདྨ་དམར་པོ་འདབ་མ་གསུམ་པ། འདབ་མ་གསུམ་གྱི་ནང་ནས་འདབ་མ་གཅིག་ཡར་རྩེ་ལ་ཡར་བསྟན་དགོས་རེད། གཉིས་གཡས་གཡོན་ལ་ཕར་བཞག། གཅིག་ཡར་རྩེ་ལ་འགྲམ་ཤོག་ཡང་འགྲམ་ཤོག་གཉིས་དང་རྩེ་བྱས་འདབ་མ་གསུམ་བྱས། དེའི་དཀྱིལ་དེ་པདྨའི་སྦུབས་ཁོག་དེ་ལ་འདི་ཟེར་གི་རེད། ཟེའུ་འབྲུ་ཟེར་གི་རེད། ལྟེ་བ་དེ་ལ། ལྟེ་བ་དེ་ལ་དེ་ནི་བུ་ག་དེ་ཡོད་རེད། བུ་ག་དེ་ན་ཡི་གེ་ཕཊ་སེར་པོས་ཡང་དམ་པོ་བཀག། ཡི་གེ་ཕཊ་ཀྱིས་བཀག་དགོས་པ་དེ་ཕཊ་དེ་གཅོད་པའི་དོན་རེད། བྱང་སེམས་ཕྱི་རོལ་དུ་འཕོ་བ་གཅོད་པ་རེད། སེར་པོ་བྱེད་དགོས་ཡ་དེ་ཐུར་སེལ་གྱི་རླུང་གིས་རང་དབང་བའི་ཁ་དོག་སེར་པོ་ཁོ་ས་རླུང་རེད། སེར་པོ་རེད། བྱས་ཙང་ཁོ་ཐུར་སེལ་རླུང་རིམ་པ་བྱས་ཁོ་འགུལ་སྐྱོད་གཏོང་རྒྱུ་མེད་ལ་བྱས་ནས་བཀག་པ་རེད། དེ་ལ་ཡང་འོད་ཟེར་གྱིས་ཕར་ཁེངས་ནས། འོད་ཟེར་གྱིས་ཕར་དམ་པོར་བཀག་ནས་བྱང་སེམས་ཕྱི་རོལ་དུ་མི་འཕོ་བ་བྱས་སོ། ད་གསང་གནས་བྱིན་གྱིས་བརླབས་བྱས། ད་གནས་བཞི་བྱིན་གྱིས་བརླབས་དགོས་ཡང་ཡེ། གནས་བཞི་ལྟེ་བ་སྙིང་ག་མགྲིན་པ་དཔྲལ་བ། ད་ཡབ་ཀྱི་ལྟེ་བ་ལ། ཡབ་ཀྱི་ལྟེ་བ་ལ་ཡུམ་གྱི་སྙིང་པོ། སྙིང་ག་ལ། འདི་ཡིན་གྱི་རེད་བ། ག་འདྲ་ཟེར་འདུག་ཤག། ང་ཡབ་ཀྱི་ལྟེ་བ་དང་ལྡན་ལ་ཨོཾ་བཛྲ་བཻ་རོ་ཙ་ནི། འོ་ཡ། ཡབ་ཀྱི་ལྟེ་བ་ལ་ཡུམ་གྱི་སྙིང་པོ། ཐུགས་ཀ་ལ་ཡུམ་གྱི་ཉེ་སྙིང་། མགྲིན་པ་ལ་ཡབ་ཀྱི་སྙིང་པོ། དཔྲལ་བ་ལ་ཡབ་ཀྱི་ཉེ་སྙིང་བཅས་ངག་ཁུ་ཁ་དོག་དམར་པོ་བཀོད། ཡུམ་གྱི་ལྟེ་བ་ལ་ཡབ་ཀྱི་སྙིང་པོ། སྙིང་ག་ལ་ཡབ་ཀྱི་ཉེ་སྙིང་། མགྲིན་པ་ལ་ཡུམ་གྱི་སྙིང་པོ། དཔྲལ་བ་ལ་ཡུམ་གྱི་ཉེ་སྙིང་བྱས། ད་འདུག་སེ་བཀོད་བཞག་དུས་ཡབ་ཡུམ་ཞལ་སྦྱོར་བྱས་དུས་སྙིང་པོ་སྙིང་པོ་གཉིས་ཁ་ཐུག་ཁེལ་གི་རེད། ཉེ་སྙིང་གཉིས་ཁ་ཐུག་ཁེལ་གི་རེད། ད་ནང་བཞིན་གྱི། མགྲིན་པ་གི་སྙིང་པོ་གཉིས། ད་ཡབ་ཀྱི་སྙིང་པོ་དང་ཡུམ་གྱི་སྙིང་པོ་གཉིས་ཁེལ། ཡང་། ཡབ་ཀྱི་ཉེ་སྙིང་དང་ཡུམ་གྱི་ཉེ་སྙིང་གཉིས་ཁེལ། མགྲིན་པ་དང་ལྟེ་བ་ལ་ཡབ་ཀྱི་སྙིང་པོ་དང་ཉེ་སྙིང་གཉིས་འདུག་སེ་ཕར་ཁེལ། དཔྲལ་བ་ལ་ཡང་ནི་འདྲེས་སེ་ཁེལ། ད་དོན་དུ་ཡང་ནི་སྔགས་ཕྲེང་བཞི་ཆར་ལོ་ཡབ་ཡུམ་གྱི་སྙིང་པོ་ཉེ་སྙིང་ཞལ་སྦྱོར་ཁེལ་གྱི་ཡོད་རེད། དེ་བཀོད་དགོས་ཡ་ག་རེ་རེད་ཟེར་ན་སྔགས་ཕྲེང་ཁ་དོག་དམར་པོ། སྔགས་ཕྲེང་སྒོར་སྒོར་བཀོད་པ་མ་རེད། འདུག་སེ་ལེབ་ལེབ་བཀོད་པ་རེད། ལེབ་ལེབ་བཀོད་ནས་སྔགས་ཕྲེང་ཚུད་པའི་ལམ་རྟགས་སུ་ཡོད་པ་འོད་ཟེར་འཕྲོ་བསྡད་པ་ཆགས་པའི་རང་བཞིན་ཡིན་པ་མཐོང་བ་ཙམ་གྱིས་པའི་བདེ་བ་ཆགས་པའི་བདེ་བ་ཅིག་ཐོབ་མཁན། འོད་ཟེར་དམར་པོ་ཕར་འཕྲོས། ཡབ་ཀྱི་སྔགས་ཕྲེང་གི་འོད་ཟེར་དེ་ཡུམ་གྱི་སྔགས་ཕྲེང་ལ་ཕར་འཁྱུད། ཡུམ་གྱི་སྔགས་ཕྲེང་འོད་ཟེར་ཚུར་ཡབ་ཀྱི་ཡུམ་ལ་ཕར་ཚུར་འདུག་སེ་དམ་དུ་འཁྱུད་བསྡད་མཁན། འོ་དེ་འདྲ་རེ་བ་ཅིག་པའི་མཐོང་བ་ཙམ་གྱིས་བདེ་ཆེན་སྐྱེད་ནུས་པ་ཅིག་བཀོད་དགོས། དེ་བཀོད་དགོས་ཡ་དེ་གནས་བཞི་ལ་བདུད་བཞི་གི་ས་བོན་ཡོད་དེ་བཅོམ་པའི་ཆེད་དུ་རེད། ཨ་ནི་སྙོམས་པར་ཞུགས་པ། སྙོམས་པར་ཞུགས་པ་དེ་དལ་པོ་བྱེད་དགོས་རེད། ཡབ་ཡུམ་སྙོམས་པར་ཞུགས་ཟེར་ཡ་དེ་དུས་རྒྱུན་གསང་སྔགས་སྐབས་སུ་སྙོམས་འཇུག་དེ་དཔེ་དལ་པོ་ཞེ་དྲག་ཡག་པོ་བྱས་ནས་དཔེ་ཐོག་མར་ཡབ་ཡུམ་སྙོམས་ད་བྱིན་གྱིས་བརླབས་ཚར་ནས་ཡབ་ཡུམ་སྙོམས་པར་སྐུ་ལུས་ལ་མཆོད་ནས་ཡོད་རེད་དེ། ཨ་ནི་ལྷན་ཅིག་ཏུ་སྙོམས་པར་ཞུགས། དབང་པོ་གཉིས་མཉམ་པར་གྱུར། སྙོམས་པར་ཞུགས་པའི་སྐོར་ལ་ཨ་ནི་སྙོམས་འཇུག་གི་དཔེ་ཆགས་པ་སྐྱེ་ཡག་གི་ཐབས། ཡུམ་གྱི་སྒྱུ་རྩལ་དེ་ཚོ་བྱས། སྒྱུ་རྩལ་དེ་ལ་དེ་ནི་སེན་མོ་འདེབས་པ་སོ་འདེབས་པ་གཞས་ཆུང་། སྟེང་ན་འདུག་པ་དེ་ཡོད་མ་རེད། ད་བཞེངས་བསྡད་པ་ཡིན་ན་སྟེང་ན་འདུག་པ་ཡོད་མ་རེད། སྐེད་པ་བསྐྱོད་པ། འོ་དེ་འདྲ་གི་པའི་རྣམ་འགྱུར་མང་པོ་དེ་བྱས་ནས་དེ་རེ་ལ་བརྟེན་ནས་པའི་སྒྱུ་རྩལ་རེ་རེ་ལ་བརྟེན་ནས་བདེ་བ་མི་འདྲ་བ་རེ་རེ་སྐྱེ་ཡ་ཡོད་རེད། དེ་འདྲ་ཡོད་ཡིན་ཙང་སྒྱུ་རྩལ་ཚོ་ཡག་པོ་ཡག་པོ་བ་བསམ་བློ་གཏོང་དེ་ནི་པའི་དངོས་གནས་དྲང་གནས་པའི་ད་ཉམས་མྱོང་ཡོད་མཁན་ནི་ཐ་མལ་པའི་ཆར་པ་སྐྱེ་མཁན་ཚོ་གི་ཉམས་མྱོང་ཡོང་གི་རེད། དེ་འདྲ་གི་ཉམས་མྱོང་མེད་མཁན་ཡིན་ན་པའི་བདེ་བ་ཅིག་མོས་པ་བྱས། བདེ་བ་དཔེ་ཅི་ནི་སེམས་བདེ་ལྷང་ལྷང་ངོ་བོར་འགྲོ་བའི་སྐབས་ལ་ལམ་སང་སྟོང་པ་ཉིད་ལ་བག་མེད་ཡིན་ནས། འདོད་ཆགས་ཉོན་མོངས་ཀྱི་ངོ་བོར་མ་གཏོང་བ་བྱས་ནས་བདེ་བ་ཆེན་པོ་དང་དབྱེར་མེད་པའི་བདེ་སྟོང་གི་ངོ་བོ་ལ་གྱུར་ནས་ཡུན་ཅི་རིང་སུ་བྱས་ནས་བྱང་སེམས་ཤོར་བ་སྤྱི་བོ་ནས་མགྲིན་པ་སླེབས། དགའ་བ་བྱས། མགྲིན་པ་ནས་སྙིང་ག་སླེབས་པ་ན་མཆོག་དགའ་བྱས། སྙིང་ག་ནས་ལྟེ་བ་སླེབས་པ་ན་ཁྱད་པར་གྱི་དགའ་བ་བྱས། ལྟེ་བ་ནས་ནོར་བུའི་རྩེ་རིས་ལ་ལྷན་སྐྱེས་ཀྱི་དགའ་བ་བྱས། ད་ག་ནང་བཞིན་དགའ་བ་སྐྱེ་བའི་སྒང་ལ་སྟོང་པ་བྱས། མཆོག་དགའ་སྐྱེ་བའི་སྒང་ལ། འོ་ཤིན་ཏུ་སྟོང་པ་བྱས། ཁྱད་པར་གྱི་དགའ་བ་སྐྱེ་བའི་སྒང་ལ། ཐམས་ཅད་སྟོང་པ་བྱས། སྟོང་པ་ཆེན་པོ་བྱས། ལྷན་སྐྱེས་ཀྱི་དགའ་བའི་སྒང་ལ་ཐམས་ཅད་སྟོང་པ་བྱས། སྟོང་པ་བཞི་དང་དགའ་བ་བཞི་གྲངས་སྤྲོད་དུ་བསམ་བློ་གཏོང་ཐུབ་ན་ཡག་ཐག་ཆོད་རེད། དེ་མ་ཐུབ་དུས་ནི་ལྷན་སྐྱེས་ཀྱི་དགའ་བའི་དུས་སུ་སྟོང་ཉིད་ལ་དམིགས་ནས་བདེ་སྟོང་འགྱུར། ཡང་གང་ཡང་རང་རིང་རིང་བྱས། འོ་དེ་འདྲ་བྱེད་ཀྱི་ཡིན་ན་གསང་སྔགས་ཀྱི་པའི་གསང་སྔགས་བླ་མེད་ཀྱི་པའི་ལམ་གྱི་སྲོག་ཤིང་སྒྲུབ་པ་དེ་བདེ་སྟོང་གི་ཡེ་ཤེས་ཡིན་ཙང་སྙོམས་འཇུག་གི་སྐབས་ལ་ཨ་ལ་ལ་དེ་མཆོད་པ་ཅིག་ཕུལ་བ་ཡིན་ན་མཆོད་པའི་བདེ་བ་ཅིག་བདེ་བས་སྟོང་པ་ངེས་པའི་བདེ་སྟོང་བྱས། དུས་རྒྱུན་ཡིན་ན་པའི་ཟ་མ་ཡག་པོ་ཟ། པའི་ཤ་དང་ཆང་ལ་སོགས་པ་དེ་འདྲ་བསྟེན་དགོས་ཡ་དེ། བདེ་བ་བདེ་བས་བསྟེན་བྱང་སེམས་རྒྱས་པར་བྱེད་པའི་ཐབས་རེད། སྐྱོ་པོ་སྐྱོ་པོ་བྱེད་མཁན་ལ་བྱང་སེམས་ཞིག་ཡོད་མ་རེད། དཔེར་ན། འདི་ཡོང་གི་འདུག་བ། པས། ད་འདི་བ་ཡོད་མ་རེད། གང་ག་ལ་ཁ་ལག་ཡག་པོ་ཤ་སྟག་ཟ་ཙང་། བུད་མེད་ཚོ་ལ་ཟླ་བ་རེ་ལ་ཆ་ཆེན་ཟླ་མཚན་འབབ་གི་ཡོད་ཀྱི་རེད་མ་གཏོགས་བོད་ལ་འདི་བ་པའི་མི་ཡི་གཡོག་པོ་རྒྱུག་གོང་ཁྲལ་འུ་ལག་བཅད་གོང་སྐྱོ་པོ་ཁ་ལག་ལྟོ་ཆས་ངན་པ་ཚོ་ལ་ཟླ་བ་རེ་ལ་ཅང་པའི་ཆ་ཆེན་གྱི་བྱང་སེམས་ཡང་འབབ་གི་ཡོད་མ་རེད། བྱང་སེམས་ཞེ་དྲག་མེད་མཁན། ཡང་པའི་མི་ཚང་ཁ་ཤས་ཀྱི་ལ་ནི་བྱང་སེམས་ཟླ་བ་ཁོར་མོ་ཡུག་ཏུ་ཞག་པོ་གཅིག་གཉིས་ཅིག་མ་གཏོགས་པ་རུ་མེད་པ་ཡང་འབབ་གི་ཡོད་རེད། ད་དེ་འདྲ་ཡོད་ཡིན་ཙང་དེ་འདྲའི་བྱང་སེམས་འབབ་པ་དེ་བདེ་བའི་རྟེན་ལ་འགྲོ་ནས་གསང་སྔགས་ཀྱི་ལམ་ལ་བསྒྱུར་ཐུབ་ན་ཡག་པོ་རེད། དེ་མེད་ན་ཟ་ཆེ་ན་ཉོན་མོངས་ཆེ་སྡིག་པ་ཆེ་གལ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཚང་མ་བདེ་བའི་རྟེན་ལ་བསྒྱུར་དགོས་ཡ་དེ་འདོད་ཡོན་ལྔ་ལ་མི་འཇིགས་པ་ལོངས་སྤྱད་དགོས་པའི་རྒྱུ་མཚན་ཡང་དེ་རེད། མི་ལ་རས་པ་ཡང་སྐམ་པོ་སྐམ་པོ་ཅིག་དང་བདེ་བ་ཅིག་མ་ཐུབ་ནས། ཟབ་པོ་ཤ་སྟག་ཟས་ཅིག་བསྡད་ནས། ཨ་ནི་པི་ཏ་མགོན་ཆེན་གྱི་ཤ་དང་ཆང་ཏོག་ཙམ་ཁོང་རྒྱུ་རག་ནས་རྩམ་པ་སུ་ཅིག་ཁྱེར་དེ་ཕུལ་ཙང་། ཨ་ནི་མི་ལ་རས་པ་ལ་བདེ་བ་སྐྱེས་ནས་ན་ཚ་ཡང་གཏོང་། དེ་ནས་གཞི་ནས་བདེ་སྟོང་གི་ཡེ་ཤེས་དངོས་སྐྱེ་ཡ་དེ་རྒྱུ་མཚན་དེ་འདྲ་འདུག་བ། དེ་འདྲ་རེད། ད་ཚོ་རྒྱས་པོ་ཞུ་མི་དགོས་འདུག་བདེ་བ་སྐྱེ་བའི་དམིགས་པ་ཡག་པོ་བྱས། བདེ་བ་དང་སྟོང་པ་སྦྱར། བདེ་སྟོང་གི་ཡེ་ཤེས་རྒྱུད་ལ་སྐྱེ་བའི་དམིགས་པ་ཡག་པོ་བྱེད་དགོས་རེད། དེ་བདེ་སྟོང་གི་ཡེ་ཤེས་སྐྱེ་འོང་དུས་དཀྱིལ་འཁོར་གཞལ་ཡས་ཁང་དང་བཅས་པ་ཚང་མ་རང་གི་ལུས་ཀྱི་ཆ་ཤས་རེད། དེ་ཡིན་ཙང་རང་ལ་བདེ་སྟོང་སྐྱེས་སོང་ན་ལྷ་གཞན་པ་ཚོ་དང་རང་རྒྱུད་གཅིག་པ་རེད། རང་རེད། གཅིག་པ་རེད། ད་ག་ནང་གཞལ་ཡས་ཁང་ཡན་ཆད་ནས་རང་གི་བདེ་སྟོང་གི་ཡེ་ཤེས་ཀྱི་རྣམ་འགྱུར་རེད། གང་ག་ལོ་བདེ་སྟོང་གི་ངོ་བོ་རེད། Of the Vajravarahi will be བྱིན་རླབས་འདི་འགྲིག་སོང་ང་། ལ་ལ་འགྲིག་སོང་། དེ་འགྲིག་སོང་། བྱིན་རླབས་འགྲིག་སོང་ན་སྙོམས་འཇུག་གི་སྐབས་ལ་ལུས་ལྷ་ཡིན་པ་བྱས། གསང་གནས་ཀྱི་མ་ན་ཡི་གེ་ཕཊ་བཀོད་པ་ངག་སྔགས་ཀྱི་འདུ་ཤེས་བྱས། དེ་ནས་སྙོམས་པར་ཞུགས་པ་ལ་ནི་ཟག་མེད་ཀྱི་བདེ་བ་སྐྱེ་ཡས་ཟེར་ན་འདུ་ཤེས་གསུམ་དང་ལྡན་པའི་སྒོ་ནས་སྙོམས་འཇུག་བྱེད་དགོས་པ་དེ་སྐབས་ཀུན་ཏུ་འདྲ་འདྲ་རེད་གསུངས། དེ་ངས་ཞུས་ཡས་བཞག་ད་རྫོགས་རིམ་གྱི་རྟོགས་པ་སྣེ་ཚན་མ་གཅིག་གི་བར་དེ་ལ། སྙོམས་པར་ཞུགས་པའི་བྱང་སེམས་སྤྱི་བོ་ནས་ཀྱང་རྩ་དབུ་མའི་ནང་དུ་ཞུགས་ཡ་ཡོད་མ་རེད་གསུངས་རོགས། ཡོད་མ་རེད་དེ། ང་ཚོ་འདོད་པ་བཏོན་ནས་པའི་དགོངས་པའི་ལྷ་མོ་ལྟ་བུའི་སྙོམས་པར་ཞུགས་ཡ་དེ་ལས་ཀྱི་ཕྱག་རྒྱ་མ་རེད་པ། ཡེ་ཤེས་ཀྱི་ཕྱག་རྒྱ་རེད་པ། ཡེ་ཤེས་ཀྱི་ཕྱག་རྒྱ་དུ་གྱུར་པའི་སྐབས་ལ་ཡིན་ནའི་ད་ག་རང་རེད། བྱང་སེམས་དེ་སྤྱི་བོ་ནས་མར་རྩ་དབུ་མའི་ནང་ཞུགས་པའི་མོས་པ་བྱེད་དགོས་རེད། བྱང་སེམས་ཞུ་རྒྱུ་ཕར་ལྟར་བྱ་བདེ་བ་སྐྱེ་བའི་ཁ་པོ་རེད་པ། བདེ་བ་སྐྱེ་རོགས་བྱས་ན་ཡག་པོ་རེད་པ། བདེ་བ་ཕྲན་བུ་ཅིག་སྐྱེས་ནས་བས་ཡག་པོ་རེད། བདེ་བ་སྐྱེ་བའི་མོས་པ་བྱེད་དགོས་རེད། ཡི་དམ་གཞན་ཚོ་དང་མི་འདྲ་བར་བྱང་སེམས་སྤྱི་བོ་ནས་མར་ཞུགས་ནས་མགྲིན་པ་ནས་ཏོག་ཙམ་བཞག་དགོས་རེད། དཔེར་ན་ཆུ་རིལ་བུ་ཅིག་ཞལ་ལག་གང་ལ་མར་ཅིག་འཛག་ཡོང་ན་ཆུ་རྒྱུག་པོ་ཡོད་ན་ཆུ་དེ་ཆུར་སུ་རྒྱུག་ཡང་ཏོག་ཙམ་འགག་བསྡད་དགོས་རེད། བསྡད་ས་ཅིག་ལ། ཡང་ཁོ་ཡར་སོ་ཚར་ན་ཁོ་ཤུགས་ཀྱིས་ཐེབས་འོང་དུས་ཆུར་སུ་འགྲོ་དགོས་རེད། ཡང་ཏོག་ཙམ་འགག་བསྡད་དགོས་རེད། དེའི་བཟོ་འདྲ་པོ་ཅིག་བྱང་སེམས་སྤྱི་བོ་ནས་ཞུགས་ནས་མགྲིན་པ་ལ་ཏོག་ཙམ་སྐྱིར་ནས་བསྡད་དགོས། ཡར་ཁྱེར་ནས་ཏོག་ཙམ་བཞག་དགོས། དེ་ནས་མར་ཡང་སྙིང་ག་ལ་ཏོག་ཙམ་ཁྱེར། དེ་ནས་ལྟེ་བ་ལ་ཏོག་ཙམ་ཁྱེར། དེ་ནས་གསང་གནས་ཀྱི་རྩེ་ལ་སླེབས་དགོས་རེད། དེ་རྒྱུ་མཚན་དེ་དགའ་བ་བཞི་གི་ས་མཚམས་ཟིན་པའི་ཆེད་རེད། ཕྱོགས་གཅིག་གཉིས་སུ་ནི་གནས་བཞི་ལ་བྱང་སེམས་ཁྱེར་ནས་ཏོག་ཙམ་བཞག་ཡ་དེ་དང་སྔགས་འཁོར་བསྐོར་ཡ་དེ་གི་གནས་བཞི་ལ་བདུད་བཞི་ས་བོན་ཡོད་ཙང་བདུད་བཞི་བཅོམ་པའི་བག་ཆགས་ཞོག་ཡ་གི་ཁྱད་པར་རེད་གསུངས་རོགས། ལྷན་ཅིག་གི་བདེ་བའི་སྐབས་སུ་བདེ་སྟོང་སྦྱོར་བའི་དམིགས་པ་དེ་ངེས་པར་དུ་བྱེད་དགོས་རེད་གསུངས་རོགས། ད་དེ་འདྲ་ཅིག་མིན་འགྲོ་དེ་རིང་། ད་ཕྱོགས་མཐུན་གྱི་དག་པ་དེ་སང་ཉིན་ཞུ་རྒྱུ་བྱས། ཕྱོགས་མཐུན་གྱི་དད་པ་ཟེར། ཕྱོགས་མཐུན་བྱང་ཆུབ་ཀྱི་ཕྱོགས་མཐུན་གྱི་ཆོས་37། བྱང་ཆུབ་37དེ་རེད། གཞན་ཞི་བ་མེད། ད་སང་ཉིན་དེ་མ་ལས་སླ་པོ་རེད་ད། ཀ་མགོ་དྲུག་ཤུལ་དེ་ཕལ་ཆེར་ཚར་སོང་ད། སང་ཉིན་མ་རེད་མ་རེད། དེ། ད་ཞུ་བ། གནངས་ཉིན་ལ་ཡོད་མ་རེད། ད་སང་ཉིན་འདི་ཡིན་པའི་ཁུལ་ཡིན། ཨ་ལེ། སང་ཉིན་ང་ཚོ་ག་རེ་ཟེར་དགོས་རེད། རེད། ཨ་ལེ། གཟའ་པ་སངས་ལ། སང་ཉིན་པ་སངས་རེད་པས། མ་རེད། གནངས་ཉིན་པ་སངས་ལ་ག་རེ་རེད་ཟེར། སྐྱིད་པོ་དེ་མ་རེད། རྒྱ་ཆེན། སང་ཉིན་གནངས་ཉིན་པ་སངས་ལ། ཆོས་ཁྲིད་བཞག་ཡག་དེ་བཞག་གི་ཡིན་ཟེར་ཡག་དགོས་པ་འདྲ་པོ་དེ། ཆོས་སྐྱོང་སྲོག་གཏད་ཞུ་མཁན་ཁ་ཤས་ཡོད་རེད། རེད་བ། སྲོག་གཏད་དེ་གནངས་ཉིན་པ་གྲ་འགྲིག་གི་མི་འདུག་ཨ་ལེ་ནོར། སྲོག་འཁོར་བཟོ་ཐུབ་མི་འདུག་ད་ནི་ཏོག་ཙམ་བཅར་རྒྱུ་གཞི་ནས་བསྡད་ཡོད། ཨ་ནི་བླ་རྡོ་ལ་ཡི་གེ་བྲི་རྒྱུ་བསྡད་ཡོད་རེད། ཚར་གི་མི་འདུག་ངའི་ལས་ཀ་ཚར་གི་མི་འདུག་སང་ཉིན་ང་འདོན་པ་འདོན་དགོས་ཡོད། ཏོག་ཙམ་གི་པའི་རྨི་ལམ་རེད། བྱེད་ཀ་ཐུག་ཁ་འདྲ་པོ་ཏོག་ཙམ་ས་ཁ་སང་ནས་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཅིག་ཟློག་ཐབས་རོགས་ཅིག་སྤྲད་དགོས་རེད་དེ། རྩ་ནས་འདས་ང་བྱེད་ལོང་བྱུང་མ་སོང་། སང་ཉིན་ངས་ཨ་ནི་ཏོག་ཙམ་འདོན་རྒྱུ་ཡིན། གནངས་ཉིན་པ་དེ་བྱས་ཙང་སང་གནངས་ཉིན་པ་སྲོག་འཁོར་ཅིག་དང་གྲ་འགྲིག་གི་མི་འདུག་གནངས་ཉིན་པ་དགོང་དག་ཕྱག་ཆེན་གྱི་བཀའ་ཆོས་དེ་བཤད་གི་ཡིན། དེ་ངས་སྲོག་འཁོར་བཟོ་ཕྱིན་ཆད་ཚར་ཡག་དང་བླ་རྡོ་ཡི་གེ་བྲིས་ཚར་སོང་ན་ག་རེ་བྱས་ནས་སྲོག་གཏད་ཉི་མ་གཅིག་བྱེད་དགོས་རེད། དེ་ཉིན་པ་དེ་ཨ་ནི་གུང་སེང་གཏོང་ཆོག་ཁ་ཤས་གུང་སེང་གཏོང་བཟུང་རོགས་བྱས་ན་བསམ། ཁ་ཤས་ཆོས་བཤད་རོགས་བྱས་ན་བསམ། མི་འདོད་པ་མང་པོ་ཡོད་རེད། ཁ་ཤས་དཀའ་ལས་རྒྱག་ཁོ་སྐད་གཏོང་ཚར་དུས་ཆོས་མ་བཤད་ན་ང་ཚོ་འཕྲོ་བརླག་རེད་བསམ་གི་རེད་པ། རེད། Some might even think that it's a waste if the His Holiness will not give any teachings on certain days. ལ་ལོ་གང་གི་དཀའ་ལས་བརྒྱབ་སྟེ་ཡོད་ཚད་སྐྱིད་པོ་གཏོང་གི་བསྡད་ན་འཕྲོ་བརླག་བཏང་བ་རེད། Some might think it's a waste of time if there's any sort of days left without teachings. ད་ནི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་པའི་སྙིང་པོ་རིམ་གྲོ་བསགས་ཕྱིར།